ནི་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་བྱས་བཞག་པའི་ནི་རེས་གཟའ་མིག་དམར་ནི་ཚན་རིག་འཛིན་གྲྭ་ཐད་གཏོང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བཅས་ནི། ད་འདི་སྔོན་མའི་ནི་འཛིན་གྲྭ་འདི་ལ་ནི་ང་ཚོ་ག་རེ་སྦྱངས་ཡོད་རེད་ཟེར་ན་ནི་ཕྲ་ཕུང་གྱེས་རིམ་ལ་ནི་སྦྱངས་ཡོད་རེད་བ། ནི་སེལ་ཌི་བི་ཞན། ནི་འདི་ཕྲ་ཕུང་གྱེས་རིམ་འདི་ད་ང་ཚོ་གི་ག་འདྲས་འགྲོ་གི་ཡོད་མེད་དེ་ནི་བསྐྱར་སྦྱོང་ཐུང་ཐུང་བྱས་པ་ཡིན་ན། ད་དེ་འདྲ་ཕྲ་ཕུང་གྱེས་རིམ་ལབ་དེ་ག་རེ་ལབ་དགོས་རེད་ཟེར་བ་ཡིན་ན། ཕྲ་ཕུང་གྱེས་རིམ་འདི་ནི་ཕྲ་ཕུང་གཅིག་དེ་ནི་ཕྲ་ཕུང་གཉིས་ལ་མར་ཆགས་འགྲོ་བའི་ཆགས་དགོས་འགྲོ་བའི་འོ་དེ་འདྲའི་ག་ཅིག་རིམ་པ་འདི་ལ་ནི་ག་རེ་ལབ་དགོས་ལབ་ན་ཕྲ་ཕུང་གྱེས་རིམ་ལབ་དགོས་རེད་བ། བྱས་ཙང་ཕྲ་ཕུང་གཅིག་དེ་ཕྲ་ཕུང་གཉིས་ལ་ཆགས་འགྲོ་བའི་འདི་ལ་ཕྲ་ཕུང་གྱེས་རིམ་ལབ་དགོས་རེད་བ། བྱས་ཙང་ད་ཕྲ་ཕུང་གྱེས་རིམ་སྐབས་དུ་ནི་གལ་ཆེ་ཤོས་ག་རེ་ཡོང་གི་རེད་ཟེར་བ་ཡིན་ན། ཕྲ་ཕུང་འདི་ནང་ལོགས་ག་ཅིག་DNA་བརྗོད་ར། ད་ཕྲ་ཕུང་ཁོ་རང་གི་ནི་རིགས་རྫས་རྟེན་གཞི་བྱེད་ས་ག་ཅིག་DNA་བརྗོད་ར། DNA་དེ་ག་རེ་བྱེད་དགོས་རེད་ཟེར་ན། DNA་དེ་ནི་མར་ནི་རྒྱུན་འཕྲོད་པ་བྱེད་དགོས་ར། ཕྲ་ཕུང་ནི་མེས་པོའི་ཕྲ་ཕུང་གཅིག་ཡོད་ར། ད་མེས་པོའི་ཕྲ་ཕུང་ལབ་ན་ནི་ཕ་མའི་ཕྲ་ཕུང་གཅིག་དེ་ནི་ན་ཆུང་ཕྲ་ཕུང་གཉིས་བྱུང་གི་རེད། བྱས་ཙང་ནི་ཕ་མའི་ཕྲ་ཕུང་གཅིག་འདི་གི་ནི་DNA་བརྗོད་ར། ཕ་མའི་ཕྲ་ཕུང་གཅིག་གི་DNA་དེ་ནི་གཅིག་པ་གཅིག་རྐྱང་དེ་ནི་ན་ཆུང་ཕྲ་ཕུང་གཉིས་ལ་མར་ནི་རྒྱུན་འཕྲོད་ཐུབ་པ་བྱས་དེ་ག་རེ་ཟེར་ན་ནི་ད་ཕྲ་ཕུང་གྱེས་རིམ་ག་ཅིག་དམིགས་ཡུལ་འགྲོ་དེ་ནི་གལ་ཆེ་ཤོས་དེ་ད་ག་རང་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་DNA་གཙོས་པའི་ནི་ཕ་མའི་ཕྲ་ཕུང་གི་ནི་DNA་གཙོས་པའི་ནི་ད་དུང་ནི་ག་རེ་ཡོད་རེད་ཟེར་བ་ཡིན་ན་ནི་དབང་ཕྲ་ལ་སོགས་པ་དང་ནི་ཕྲ་ཕུང་གི་རྒྱུ་ཆ་ཚང་མ་ཡང་ནི་གཅིག་པ་གཅིག་རྐྱང་ནི་མར་ནི་ཕ་མའི་ཕྲ་ཕུང་ལ་ཡོད་པ་ནང་བཞིན་ནི་ན་ཆུང་ཕྲ་ཕུང་ལ་འདི་འདྲ་ནི་ཐོབ་ཡོང་གི་རེད་ཟེར། བྱས་ཙང་ད་ནི་ད་ཕྲ་ཕུང་གྱེས་རིམ་ལ་ནི་འདི་འདྲ་བཤད་པའི་སྐབས་དུ་ད་ང་ཚོ་ཕྲ་ཕུང་གྱེས་རིམ་འདི་ད་ནི་ཡོང་སྟངས་མི་འདྲ་བ་ལ་ན་ད་གཙོ་ཆེ་ཤོས་དེ་ད་གཉིས་ཆགས་བསྡད་ཡོད་ར། གཉིས་དེ་ནི་དང་པོ་ག་རེ་ཆགས་བསྡད་ཡོད་ན་ནི་ཉིང་འབྲས་ཕྲ་ཕུང་དང་ནི་ད་ང་ཚོ་གི་ད་སྔོན་མ་ནི་ད་སྦྱངས་ཚར་བ་ནི་ཉིང་འབྲས་ཕྲ་ཕུང་དང་ཉིང་ལྡན་ཕྲ་ཕུང་བཤད་དགོས་ར། ཉིང་འབྲས་ཕྲ་ཕུང་ལབ་ན་prokaryotic cell ར། ཉིང་ལྡན་ཕྲ་ཕུང་ལབ་ན་eukaryotic cell ར། ཉིང་ལྡན་ཕྲ་ཕུང་དེ་ཚོ་ལ་ཆ་མཚོན་པ་ཡིན་ན་ཉིང་ལྡན་ཕྲ་ཕུང་དེ་ཚོ་ནི་ག་རེ་ལབ་ན་ནི་ཁོ་རང་ཚོ་ཚང་མ་ལ་ནི་ཚོས་ཕུང་བརྗོད་ར། ནི་ཚོས་ཕུང་རྐང་གཅིག་ལས་ཡོད་མ་རེད་ཡོ། ཚོས་ཕུང་རྐང་གཅིག་ལས་མེད་པ་མ་ཟད་ནི་ཉིང་འབྲས་ཕྲ་ཕུང་དེ་ཚོ་ཁོ་རང་ཚོ་ནང་ལོགས་ཀྱི་DNA་བརྗོད་ར། DNA་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན་DNA་ག་ཅིག་མགོ་དེ་ནི་མགོ་དེ་མཇུག་དེ་ལ་མཐུད་བཞག་རེད། མགོ་དེ་མཇུག་དེ་ལ་ཏག་ཏག་མཐུད་བཞག་དུས་ནི་ཁོ་རང་ག་ཅིག་ཚོས་ཕུང་དེ་ག་རེ་བྱས་ན་སྒོར་དབྱིབས་ཅན་གྱི་circular ནི་chromosome ལབ་ནི་ར། འོ་དེ་ཆགས་བསྡད་ཡོད་རེད་ཡ། ཡིན་ན་ཉིང་འབྲས་ཕྲ་ཕུང་ཚོ་ལ་ཆ་མཚོན་པ་ན་ཁོ་རང་གི་ནི་ཚོས་ཕུང་ག་ཅིག་ནི་གྲངས་དེ་ནི་མ་འདྲ་བ་མང་པོ་ཞེ་པོ་ཅིག་གྲངས་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ནི་མང་ཉུང་དེ་ནི་ཁོ་རང་གི་ནི་སྲོག་ཆགས་འདི་གི་ནི་རིགས་ལ་དཔག་པའི་ནི་མང་ཉུང་ཁྱད་པར་ཆགས་འགྲོ་ཡ་འགྲོ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ཉིང་འབྲས་ཕྲ་ཕུང་འདི་ཚོ་ལ་ནི་ཕྲ་ཕུང་གྱེས་རིམ་ག་འདྲས་སེ་ཡོང་གི་རེད་ཟེར་བ་ཡིན་ན། ཉིང་འབྲས་ཕྲ་ཕུང་འདི་ཚོ་གི་ཕྲ་ཕུང་གྱེས་རིམ་འགྲོ་སྟངས་འདི་ལ་ནི་ག་རེ་ལབ་དགོས་ལབ་ན་ཟུང་གྱེས་ལབ་དགོས་རེད། Binary fission རེད་ད། ཟུང་གྱེས་ལབ་ན་ག་རེ་ལབ་དགོས་ལབ་ན་གཟུགས་པོ་གཅིག་དེ་གཟུགས་པོ་གཉིས་ལ་ནི་མར་བགོས་བཞག་ཡ་ཞིག་འདུག་འོ་འདི་ལ་ག་རེ་ལབ་དགོས་ལབ་ན་ཟུང་གྱེས་ལབ་དགོས་རེད། བྱས་ཙང་ཟུང་གྱེས་སྐབས་དུ་ག་རེ་བྱེད་དགོས་རེད་ཟེར་ན་ནི་ཉིང་འབྲས་ཕྲ་ཕུང་ཁོ་རང་ཚོ་གི་ནི་ནང་ལོགས་ལ་ཡོད་བཞག་རྒྱུ་གི་DNA་འདི་ལ་གནས་བྱེ་བྲག་པ་གཅིག་ཡོད་རེད། འོ་འདི་བྱེ་བྲག་པའི་གནས་འདི་ལ་ག་རེ་ལབ་དགོས་རེད་ཟེར་བ་ཡིན་ན་ནི་ཕྲ་ཕུང་ནི་གྱེས་རིམ་ད་ཕྲ་ཕུང་གྱེས་རིམ་འགོ་བཙུགས་ས་གི་གནས་ད་origin of replication། བྱས་ཙང་ད་ངོ་བཤུས་ག་ཅིག་གནས་ལབ་ན་ད་ངོ་བཤུས་འགོ་བཙུགས་ས་གི་གནས་དེ་ཆགས་བསྡད་ཡོད་རེད་ཡ། བྱས་ཙང་འདི་གི་ནི་origin of replication ལབ་ཡ་ག་ཅིག་གནས་འདི་ནི་བྱས་ནས་ཁོ་ག་ཅིག་ལབ་ན་ནི་DNA་དེ་གང་ཚ་ག་ཅིག་ལབ་ན་ནི་ངོ་བཤུས་replication འགྲོ་རེད། བྱས་ཙང་DNA་དེ་གང་ཚ་ཡོད་ར་ངོ་བཤུས་ཆ་ཚང་བ་བྱས་ཚར་བའི་རྗེས་ལ་ག་རེ་ཅིག་ལབ་ན་ནི་ད་ང་ཚོ་ལ་ནི་ཉིང་འབྲས་ཕྲ་ཕུང་འདི་ནང་ལོགས་ལ་ནི་DNA་ནི་ག་ཅིག་ལབ་ན་ཁོ་རང་གི་གྲངས་ཀ་དེ་ལྡབ་འགྱུར་ཆགས་བསྡད་ཡོད་ར། ནི་གྲངས་ཀ་ལྡབ་འགྱུར་ཆགས་རྒྱུ་ནི་འདི་DNA་དེ་ག་རེ་ཅིག་ལབ་ན་ནང་ལོགས་ལ་ངོ་བཤུས་བྱས་ཚར་རྒྱུ་གི་DNA་དེ་འདི་འདྲས་ནི་ཁོ་རང་ཉིད་ནི་དབྱེ་འབྱེད་བྱེད་འགྲོ་རེད། དབྱེ་འབྱེད་བྱེད་ཁ་གྱེས་འགྲོ་རེད། ཁོ་རང་ཉིད་ཁ་བྲལ་ཚར་བའི་རྗེས་ལ་ནི་ད་དེ་འདྲས་ཀྱི་DNA་ཕུང་པོ་དེ་འདྲས་DNA་གི་ནི་ཆ་ཚང་བ་དེ་འདྲས་རེ་རེ་གི་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི་མཐའ་མ་དེ་ལ་ནི་ཕྲ་ཕུང་རེ་རེ་ཆགས་བྱས་ད་འོ་དེ་གི་ད་binary fission གི་འགྲོ་སྟངས་དེ་ག་རེ་ཆགས་བསྡད་ཡོད་ལབ་ན་ད་ག་རང་ཆགས་བསྡད་ཡོད་རེད། དང་པོ་དེ་DNA་དེ་ནི་ངོ་བཤུས་བྱས། DNA་དེ་ངོ་བཤུས་ཆ་ཚང་བ་བྱས་ཚར་བའི་རྗེས་ལ་ནི་ཕྲ་ཕུང་ཁོ་རང་གི་གཟུགས་པོ་ལྷག་མ་ད་ཁོ་རང་གི་ནི་ཕྲ་རྩིས་གཙོས་པའི་ནི་འདི་ཚོ་གི་གཟུགས་པོ་ལྷག་མ་ཚང་མ་ནི་མར་ནི་ཆ་གཉིས་ལ་བགོས་བྱས་ནི་མཐའ་མ་དེ་ལ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི་ཕ་མའི་ག་ཅིག་ཕྲ་ཕུང་འདི་གཅིག་པ་གཅིག་རྐྱང་ནི་ག་ལ་ཐོབ་ཡོད་ཟེར་ན་ནི་ན་ཆུང་ཕྲ་ཕུང་འདི་ལ་ན་ཆུང་ཕྲ་ཕུང་གཉིས་འདི་ལ་ཐོབ་ཡོད་རེད། བྱས་ཙང་ནི་ཕ་མའི་ཕྲ་ཕུང་གི་གྲུབ་ཆ་འདི་དང་ན་ཆུང་ཕྲ་ཕུང་གི་གྲུབ་ཆ་འདི་ནི་ག་ཅིག་ན་གྲུབ་ཆ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ལབ་ཡོད་རེད་བ། བྱས་ཙང་ནི་འདིའི་རྗེས་ལ་ད་ནི་ཉིང་ལྡན་སྲོག་ཆགས་eukaryotic organism གི་འདི་ཚོ་གི་ནི་ད་ཕྲ་ཕུང་གྱེས་རིམ་འདི་བཤད་ཡོད་སྐབས་དུ་ད་སྤྱིར་བཏང་གི་ནི་ཆུང་ཙག་ཆུང་ཙག་ཁྱད་པར་ཡོད་རེད་དེ་ཡིན་ན་ད་བྱེ་བྲག་ཏུ་བཤད་ཡོད་ད་ག་ལ་བར་ད་ནི་མང་བ་འདི་འདྲས་ད་སྤྱི་ཡོངས་ཀྱི་བཤད་ཡོང་དུས་སྤྱི་ཡོངས་ཀྱི་བཤད་ཡོང་དུས་ནི་ཁོ་རང་ཚོ་གི་ད་འདི་འདྲས་ཀྱི་ཕྲ་ཕུང་གྱེས་རིམ་འདི་སྐད་ཆ་བཤད་ཡོད་སྐབས་དུ་ང་ཚོ་ག་རེ་བཤད་དགོས་རེད་ཟེར་ན་ཕྲ་ཕུང་རྒྱུན་ འཁོར། cell cycle། cell cycle གི་ཐོག་ནས་སྐད་ཆ་བཤད་དགོས་ཡོད་ར། བྱས་ཙང་cell cycle སྐབས་དུ་ནི་ད་cell cycle ལབ་ཡ་ཅིག་ཡོད་ར། cell cycle དེ་ནི་ཁོ་རང་ད་ནི་གཙོ་བོ་དེ་ནི་རིམ་པ་གཉིས་བྱས། རིམ་པ་གཉིས་ནང་ནས་ནི་དང་པོ་དེ་ག་རེ་ཟེར་བ་ཡིན་ན་བར་ངོ་། ནི་cell cycle ཁོ་ན་ལ་རིམ་པ་གཙོ་བོ་གཉིས་ཡོད་རེད། རིམ་པ་གཙོ་བོ་གཉིས་ནས་དང་པོ་དེ་ནི་བར་ངོ་ལབ་ཡ་དེ་ཆགས་བསྡད་ཡོད་རེད། Interphase ལབ་ཡ་དེ་ར། དེ་ནས་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི། གཉིས་པ་དེ་ནི་mitotic phase ལ། interphase ལ་ནི་བར་ངོ་རིམ་པ་དང་གཉིས་སྐྱེས་རིམ་པ་ལ་ནི་ད་འདི་ཆགས་བསྡད་ཡོད་རེད་དེ། དེའི་དེ་ག་ལབ་ན་གཉིས་སྐྱེས་རིམ་པ་ཆགས་བསྡད་ཡོད་ར། འདི་རིམ་པ་གཞན་པ་དེ་ཚོ་ཚང་མ་ག་ལབ་ན་བར་ངོ་རིམ་པ་ཆགས་བསྡད་ཡོད་ར། འདི་ཆུང་ཆུང་འདི་མ་གཏོགས་འདི་ཆུང་ཆུང་འདི་ག་ལབ་ན་གཉིས་སྐྱེས་རིམ་པ་ཆགས་བསྡད་ཡོད། གཞན་པ་ཚང་མ་ནི་ག་རེ་ཆགས་ན་བར་ངོ་རིམ་པ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་སྐབས་དུ་ད་ག་ལབ་ན་ནི་ད་ཕྲ་ཕུང་གཅིག་འདི་ནི་ཉིང་ལྡན་སྲོག་ཆགས་ལ་ཆ་མཚོན་པ་ན་ཕྲ་ཕུང་གཅིག་དེ་ཕྲ་ཕུང་གཅིག་གི་གཟུགས་པོ་དེ་ནི་གཟུགས་པོ་གཉིས་ལ་ནི་དངོས་གནས་གྱེས་ས། དངོས་གནས་གྱེས་ས་དེ་ག་དུས་གྱེས་ཀྱི་ཡོད་རེད་ལབ་ན་གྱེས་དེ་ཡོད་ར། གཉིས་སྐྱེས་རིམ་པ་སྐབས་དུ་གྱེས་ལོག་གི་རེད་ཡོ། ཡིན་ན་ཡང་འདི་གི་ནི་སྟོང་པ་ནི་འདི་གི་ནི་བར་ངོ་རིམ་པ་ལབ་ཡ་འདི་སྐབས་དུ་ནི་ཁོ་ག་རེ་ཆགས་ན་གཉིས་སྐྱེས་རིམ་པ་འདི་སྐབས་དུ་ནི་ཕྲ་ཕུང་གང་ཟག་གཅིག་དེ་དེ་འདྲའི་ཕྲ་ཕུང་གཉིས་ལ་གྱེས་པར་བྱེད་པ་ལ་ནི་ཁོ་རང་ག་ཅིག་ནི་རྒྱུ་ཆ་ལ་མ་སོང་ན་ཁོ་རང་ག་ཅིག་དགོས་མཁོ་ཚང་མ་ནི་ད་དགོས་མཁོ་ཚང་མ་ནི་གྲ་སྒྲིག་བྱེད་ས་ག་ཅིག་རིམ་པ་དེ་ག་རེ་ཆགས་བསྡད་ན་བར་ངོ་རིམ་པ་ཆགས་བསྡད་ཡོད་རེད། བྱས་ཙང་བར་ངོ་རིམ་པ་དེ་ནི་ཁོ་རང་ད་མར་ཆ་བགོས་ཡོང་དུས་ཁོ་རང་ལ་ནི་ཆ་མི་འདྲ་བ་གསུམ་འགྲོ་ཆ་ནས་ནི་སྟོང་ཆ་དང་པོ་ནི་སྦྱོར་གྲུབ་རིམ་པ། སྟོང་ཆ་གཉིས་པ་ལ་ནི་འདི་འདྲའི་ནི་རིམ་པ་གསུམ་ལ་ནི་ཆ་བགོས་བཞག་ཡོད་རེད་ཡ། དེ་ན་ནི་རིམ་པ་དང་པོ་དེ་སྟོང་ཆ་དང་པོ། Gap one phase ལབ་ཡ་ཅིག་ཡོད་རེད། Gap one phase དེ་སྐབས་དུ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་ནི་སྟོང་ཆ་རིམ་པ། སྟོང་ཆ་དང་པོ་གི་རྗེས་ལ་ག་རེ་ན་སྦྱོར་གྲུབ་རིམ་པ་རེད་བ། སྦྱོར་གྲུབ་རིམ་པ་ལ་ག་རེ་ཡོང་དགོས་རེད་ཟེར་བ་ཡིན་ན་DNA དེ་ངོ་བཤུས་བྱེད་དགོས་རེད་བ། བྱས་ཙང་ད་DNA ངོ་བཤུས་བྱེད་ཡས་ཀྱི་ཆེད་དུ་ནི་ཁོ་རང་ལ་རྫས་དང་སྤྲི་དཀར་དང་དེ་ཚོ་ནི་ག་རེ་དགོས་རྒྱུ་ཚང་མ་གྲ་སྒྲིག་བྱེད་ས་གི་རིམ་པ་དེ་ག་རེ་ཆགས་བསྡད་ན་སྟོང་ཆ་དང་པོའི་རིམ་པ་ཆགས་བསྡད་ཡོད་རེད་ཡ། ད་ག་ནང་བཞིན་ནི་སྦྱོར་གྲུབ་རིམ་པ། སྦྱོར་གྲུབ་རིམ་པ་ན་གལ་ཆེ་ཤོས་དེ་ག་རེ་ལབ་ན་DNA དེ་ནི་ངོ་བཤུས་བྱས་ཏེ། DNA ནི་ཆ་ཚང་བ་ངོ་བཤུས་བྱས་པའི་རྗེས་ལ་ནི་ཁོ་DNA གི་གྲངས་ཀ་དེ་ལྡབ་འགྱུར་ཆགས་རེད་བ། འོ་དེ་གཅིག་ཆགས་སོང་། ལས་ཀ་གལ་ཆེ་ཤོས་དང་པོ་དེ། ལས་ཀ་གལ་ཆེ་ཤོས་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དེ་ནང་ལོགས་ལ་ད་དཀྱིལ་གཟུགས་ལབ་ཡ་ཅིག་ཡོད་རེད། Centrosome། དཀྱིལ་གཟུགས་ལབ་ཡ་དེ་ག་དུས་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ན་དཀྱིལ་གཟུགས་ལབ་ན་འདི་རེད་དེ། ད་དེའི་རྗེས་ནས་ང་ཚོ་སྐད་ཆ་ལ་དཀྱིལ་གཟུགས་ལབ་ཡ་དེ་ནི་ང་ཚོ་གི་ད་ནི་ཆ་ཆུང་ཚོད་རྩིས་དེ་ཚོ་ནི་གནས་གཉིས་ལ་ཕར་འཐེན་པའི་དུས་ཚོད་སྐབས་དུ་ནི་འཐེན་ལ་རོགས་བྱེད་མཁན་ནི་ད་ནི་དབང་གྲགས་གལ་ཆེ་ཤོས་དེ་དཀྱིལ་གཟུགས་ཆགས་བསྡད་ཡོད་རེད། ནི་དཀྱིལ་གཟུགས་དེ་ཡ་ནི་ག་དུས་ག་ནི་སྦྱོར་གྲུབ་རིམ་པ་སྐབས་དུ་ག་རེ་བྱེད་དགོས་ལབ་ན་ནི་དཀྱིལ་གཟུགས་དེ་ཡ་ནི་ངོ་བཤུས་བྱས། ད་ནི་DNA ནི་DNA གང་ཟག་ངོ་བཤུས་བྱས། དཀྱིལ་གཟུགས་དེ་ཡ་གསར་པ་ཅིག་བཟོས་ལབ་དགོས་རེད། བྱས་ཙང་སྦྱོར་གྲུབ་རིམ་པ་ལ་འདི་བྱས། ནི་སྟོང་ཆ་གཉིས་པ། སྟོང་ཆ་གཉིས་པ་སྐབས་དུ་ག་རེ་བྱེད་དགོས་རེད་ཟེར་ན་ནི་སྟོང་ཆ་གཉིས་པ་དེ་ད་གཉིས་སྐྱེས་རིམ་པ་གི་ནི་སྔ་མ་ག་ཅིག་ནི་རིམ་པ་དེ་ཆགས་ཡོད་དུས་ཁོ་ག་རེ་བྱས་ན་གཉིས་སྐྱེས་རིམ་པ་གི་ཆེད་དུ་དགོས་ཡ་ག་ཅིག་ད་འདི་གི་ད་ཐག་པ་ལ་མ་སོང་ན་ད་དེ་ཚོ་ལ་ནི་ག་རེ་ལབ་དགོས་རེད་ཟེར་ན་ནི་ཕང་རྩིས་ལབ་དགོས་རེད། ད་ spindle fiber། བྱས་ཙང་ spindle fiber དེ་ཚོ་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་ལབ་ན་ spindle fiber དེ་ཚོ་ལ་བརྟེན་ནས་ནི་ད་ང་ཚོ་གི་ཆ་ཆུང་ཚོད་རྩིས་གཉིས་དེ་མར་ཁ་གྱེས་བཅུག་བྱས། ད་ཁ་གྱེས་བཅུག་བཅུག་ན་རྡོག་རྡོག་ལབ་ན་ DNA ཅིག་ཡོད་རེད། ནི་ DNA དེ་ཚོ་ག་ཅིག་ནི་ཆ་དེ་ཚོ་ཚང་མ་ནི་བགོ་བཤའ་ཏག་ཏག་རྒྱབ་བཅུག་མཁན་ཅིག་ཡོད་རེད། བགོ་བཤའ་ཏག་ཏག་རྒྱབ་བཅུག་མཁན་ག་ spindle fiber རེད། དེ་ཚང་མ་ནི་ག་བ་ནི་ག་བ་ལ་བཟོ་དགོས་ལབ་ན་སྟོང་ཆ་གཉིས་པ་ནང་ལོགས་ལ། བྱས་ཙང་སྟོང་ཆ་གཉིས་པ་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་འདུག་ན་ཁོ་རང་གཉིས་སྐྱེས་རིམ་པ་ལ་དགོས་ཡ་ག་ཅིག་ནི་རྫས་དང་ནི་སྤྲི་དཀར་དང་དེ་ཚོ་ཚང་མ་བཟོ་ས་ག་ཅིག་ནི་རིམ་པ་དེ་ཆགས་བསྡད་ཡོད་རེད། ནི་དེའི་རིམ་པ་དེ་སྐབས་དུ་གཙོ་བོ་ག་རེ་བཟོ་དགོས་ལབ་ན་ནི་ spindle fiber ནི་ཕང་རྩིས་དང་ microtubule ཟེར་ཡ་དེ་འདྲ་ནི་བཟོས་བཞག་དགོས་རེད། ད་དེ་རྗེས་ལ་གཉིས་སྐྱེས་རིམ་པ་རེད་བ། གཉིས་སྐྱེས་རིམ་པ་ཁོ་རང་ལ་ཡང་ད་ཆ་བགོས་ན་ཆ་གཉིས་ལ་བགོས་ཡ་ཡོད་རེད་ཡ། དང་པོ་དེ་ག་རེ་ཟེར་ན་ནི་གཟུགས་ཕུང་གཉིས་སྐྱེས། Mitosis ལབ་ཡ་དེ་རེད་བ། གཟུགས་ཕུང་གཉིས་སྐྱེས་སྐབས་དུ་ག་རེ་བྱེད་དགོས་རེད་ཟེར་ན་ནི་ད་དེ་འདྲའི་གི་ནི་ཆ་བགོས་བཞག་རྒྱུ་ག་ཅིག་ནི་ DNA ཅིག་ཡོད་ར། DNA ད་ཆ་དེ་ཚང་མ་ DNA དེ་ཚོ་ཚོས་ཕུང་གི་ངོ་བོ་ལ་ཡོད་ར། བྱས་ཙང་འདི་གི་ཚོས་ཕུང་ནི་ལྡབ་འགྱུར་ད་ཚོས་ཕུང་ནི་དེ་འདྲས་ཀྱི་ནི་ངོ་བཤུས་བྱས་བཞག་རྒྱུ་ག་ཅིག་ཚོས་ཕུང་འདི་ཚོ་ཚང་མ་ཡོད་ར། ནི་ཆ་གཉིས་ལ་ཏག་ཏག་བགོ་ཡ་དེ་ག་དུས་བགོ་དགོས་ལབ་ན་ནི་གཟུགས་ཕུང་གཉིས་སྐྱེས་སྐབས་དུ་ mitosis ནི་ mitotic ད་ mitosis སྐབས་དུ་ནི་ག་རེ་བྱེད་དགོས་ལབ་ན་དེ་འདྲའི་གི་ནི་ངོ་བཤུས་བྱས་བཞག་རྒྱུ་ག་ཅིག་ནི་ཆ་ཆུང་ཚོད་རྩིས་འདི་ཚོ་ནི་བགོ་བཤའ་ནི་གཉིས་ལ་བཏང་ཡ་ཅིག་ཡོད་ར། འོ་དེ་ག་དུས་བྱུང་དགོས་ལབ་ན་ནི་ mitosis སྐབས་དུ་བྱུང་དགོས་རེད། དེ་བྱུང་ཚར་བའི་རྗེས་ལ་ནི་དེའི་ག་ཅིག་ནི་ཕྲ་ཕུང་གོང་བུ་གཅིག་དེ་ནི་གཉིས་ལ་མར་ཁ་གཉིས་ལ་ནི་མར་བགོ་བཤའ་རྒྱག་ཡ་དེ་ནི་ག་དུས་རྒྱག་དགོས་རེད་ཟེར་ན་ནི་ཕྲ་ཕུང་གྲུབ་དུས་ལ་ནི་ cytokinesis སྐབས་དུ་ནི་དེ་འདྲས་བྱུང་དགོས་རེད་ལབ་ཡ་ཡོད་རེད་བ། བྱས་ཙང་ད་ང་ཚོས་ད་དེ་འདྲས་ཀྱི་ད་དེ་འདྲས་ད་ཉིང་ལྡན་སྲོག་ཆགས་དེ་ཚོའི་ནང་ལོགས་ལ་ནི་ཁོ་རང་གི་ནི་ཕྲ་ཕུང་རྒྱུན་འཁོར་སྐབས་དུ་ཕྲ་ཕུང་རྒྱུན་འཁོར་དེ་འདྲས་སྐད་ཆ་བཤད་ཡོད་སྐབས་དུ་ཁོ་རང་རིམ་པ་གཅིག་གི་རྗེས་ལ་རིམ་པ་གཅིག་རིམ་པ་གཅིག་གི་རྗེས་ལ་རིམ་པ་གཅིག་དེ་འདྲས་ད་ཁོ་རང་རིམ་པ་ནི་མུ་མཐུད་ནས་ཡོད་བཞག་རྒྱུ་འདྲ་ཞིག་འདུག་བ། བྱས་ཙང་ད་ཚེ་རིམ་པ་དེ་འདྲས་མུ་མཐུད་ནས་ཡོད་བཞག་རྒྱུ་དེ། ད་རིམ་པ་སྔ་མ་གཅིག་ནས་རིམ་པ་ཕྱི་མ་ལ་འགྲོ་བ་ལ་ནི་ད་ག་འདྲས་འགྲོ་དགོས་རེད། ནི་ག་དུས་འགྲོ་དགོས་རེད། ག་རེ་བྱས་ནས་འགྲོ་དགོས་རེད་ལབ་ཡ་དེ་ནི་དྲི་བ་དེ་སླེབས་པ་ཡོང་དུས་ད་ཚན་རིག་པ་དེ་ཚོ་གིས་འདིའི་སྐོར་ལ་ནི་ཉམས་ཞིབ་བྱེད་པའི་སྐབས་དེ་ནི་མཐའ་མ་དེ་ལ་ཁོ་རང་ཚོ་གིས་ནི་ག་རེ་སླེབས་ལབ་ན་ནི་ཕྲ་ཕུང་རྒྱུན་འཁོར་ག་ཅིག་སྟངས་འཛིན། ནི་ཕྲ་ཕུང་རྒྱུན་འཁོར་ ཕྲ་ཕུང་རྒྱུན་འཁོར་སྐབས་དུ་རིམ་པ་སྔ་མ་གཅིག་ནས་ཕྱི་མ་གཅིག་ལ་འགྲོ་ཡ་དེ་ནི་རང་སྣང་གང་ཤར་དང་ནི་འདི་རང་ལངས་ཆང་ལངས་དེ་ནི་མིན་པ། ནི་ཁོ་རང་ད་ཁོ་རང་འགྲོ་སྟངས་དེ་ངེས་ཅན་ཅིག་ནི་སྟངས་འཛིན་ཡག་པོ་ཅིག་གི་འོག་ལ་བྱེད་ཀྱི་ཡོད་པ་ནི་ག་རེ་ནི་སྟངས་འཛིན་ཡག་པོ་ཅིག་གི་འོག་ད་སྟངས་འཛིན་ཏག་ཏག་ཅིག་ནི་བྱེད་ཀྱི་ཡོད་པ་ནི་ཚན་རིག་པ་འདི་ཚོ་ཧ་གོ་བྱས་ནི་མཐའ་མ་དེ་ལ་ད་ཁོ་རང་ཚོས་ག་རེ་ལབ་ན། དེ་འདྲའི་གི་ནི་ཕྲ་ཕུང་རྒྱུན་འཁོར་འདི་ནང་ལོགས་ལ་སེལ་སའི་ཀལ་འདི་ཡོད་ར་ནི་ད་ནི་རྫས་དང་ནི་སྤྲི་དཀར་སྨན་རྫས་དེ་འདྲའི་མང་པོ་ཞིག་གི་ཡོད་ར་ནི་སྟངས་འཛིན་ངེས་ཅན་ཅིག་གི་འོག་ལ་འགྲོ་གི་འདུག་མ་གཏོགས་ནི་རང་སྣང་གང་ཤར་འདི་ནི་མ་རེད་ཤག་ལབ་ནི་ཧ་གོ་རེད་ཡོད། བྱས་ཙང་ད་འདི་འདྲའི་ང་ཚོ་གི་ནི་ད་དེ་རིང་གི་བརྗོད་གཞི་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་ཕྲ་ཕུང་རྒྱུན་འཁོར་གྱི་སྟངས་འཛིན་དེ་ཆགས་བསྡད་ཡོད་རེད་ཡོད། བྱས་ཙང་ད་ཕྲ་ཕུང་རྒྱུན་འཁོར་གྱི་སྟངས་འཛིན་ལབ་ཡོང་དུས་ད་ཁོ་རང་སྟངས་འཛིན་བྱེད་ས་ག་ཅིག་ད་གནས་ལ་མ་སོང་ན་ད་འགག་སྒོ་ག་ཚོད་ཡོད་ཟེར་བ་ན་ད་སྤྱིར་བཏང་འགག་སྒོ་ཁ་ཤས་ཡོད་བ་ན་ནི་གཙོ་ཆེ་ཤོས་འགག་སྒོ་དེ་ནི་ད་ཅེག་པོའིན་ལབ་ཡོད་རེད་ཡོད། འགག་སྒོ་ཅེག་པོའིན་ག་ཚོད་ཡོད་ཟེར་བ་ན་ཅེག་པོའིན་གསུམ་ཡོད་རེད། ཅེག་པོའིན་གསུམ་ཡོད་རེད་ཟེར། དེ་ལྟར་ཅེག་པོའིན་གསུམ་དེ་ག་བ་ག་བ་ལ་ཡོད་རེད་ཟེར་བ་ཡིན་ན་ནི་སྟོང་ཆ་རིམ་པ་དང་པོའི་འགག་སྒོ། སྟོང་ཆ་རིམ་པ་གཉིས་པའི་འགག་སྟོང་ཆ་རིམ་པ་དང་པོའི་འགག་སྒོ། སྟོང་ཆ་རིམ་པ་གཉིས་པའི་འགག་སྒོ་བྱས་ནི་གཉིས་ཀའི་རིམ་པའི་འགག་སྒོ་ལ་ནི་ད་འགག་སྒོ་གཙོ་བོ་གསུམ་ཆགས་བསྡད་ཡོད་རེད་ཡོ། འགག་སྒོ་གཙོ་བོ་གསུམ་ཆགས་བསྡད་ཡོད་རེད། ད་འདི་གི་འགག་སྒོ་དང་པོ་ནི་སྟོང་ཆ་རིམ་པའི་དང་པོ། སྟོང་ཆ་རིམ་པ་དང་པོ་སྐབས་དུ་འགག་སྒོ་དེ་ཡིན་ད། ནམ་རྒྱུན་ད་ང་ཚོ་སྤྱིར་བཏང་འགག་སྒོ་ལབ་ན་རེད། ཅེག་པོའིན་ལབ་ན་ག་འདྲའི་འདྲ་བོ་ཅིག་ལ་ནི། སྤྱིར་བཏང་གི་འཚོ་བའི་ནང་ལོགས་ལ་ད་ག་འདྲའི་འདྲ་བོ་ཅིག་ལ་ནི་གོ་དགོས་རེད་ཟེར་བ་ཡིན་ན། ང་ཚོ་ས་ཆ་གཅིག་ནས་ས་ཆ་གསར་བ་ཅིག་ལ་འགྲོ་བ་ལ། རྒྱལ་ཁབ་གཅིག་ནས་རྒྱལ་ཁབ་གཞན་པ་ཅིག་ལ་འགྲོ་བ་ལ་ནི་ས་མཚམས་བརྒལ་དགོས་རེད་བ། ས་མཚམས་བརྒལ་བའི་སྐབས་དུ་ད་ས་མཚམས་དེ་ས་མཚམས་བརྒལ་བའི་གི་ནི་ས་མཚམས་ཀྱི་མཚམས་དེ་ལ་ནི་ག་རེ་ཡོད་རེད་ཟེར་བ་ཡིན་ན་འགག་སྒོ་ཡོད་རེད་བ། ནི་འགག་སྒོ་ཡོད་དུས་འགག་སྒོ་དེ་ལ་ག་རེ་ལྟ་གི་རེད་ཟེར་ན་ནི་ད་གང་ཟག་འགྲོ་མཁན་མི་དེ་ལ། གང་ཟག་འགྲོ་མཁན་མི་དེ་ལ་ནི་ཁོ་རང་ནི་ས་ཆ་གསར་བ་དེ་ལ་འགྲོ་ཡ་ག་ཅིག་ནི་ཆོག་མཆན་དེ་ཚོ་ཏག་ཏག་འདུག་གས། ཡིག་ཆ་དེ་ཚོ་ཏག་ཏག་འདུག་གས། འོ་དེ་ཚོ་ལྟ་ས་ག་ཅིག་གནས་འགྲོ་དེ་འགག་སྒོ་ཆགས་བསྡད་རེད་བ། དེ་འདྲ་གཅིག་པ་གཅིག་རྐྱང་ནི་ད་ཁོ་རང་ཚོ་གི་ད་ཕྲ་ཕུང་རྒྱུན་འཁོར་ནང་ལོགས་ལ་འགག་སྒོ་གཙོ་བོ་གསུམ་ཡོད་རེད་བ། དེ་ནང་ལོགས་ཀྱི་ནི་འགག་སྒོ་ནི་སྟོང་ཆ་དང་པོ་དེ་སྐབས་དུ་ནི་ག་རེ་ལྟ་གི་རེད་ཟེར་བ་ན་ད་ཁོ་རང་ལ་ནི་ཆ་རྐྱེན་ག་རེ་ག་རེ་ཚང་འདུག་ད་ཚང་འདུག་ལྟ་དགོས་རེད་བ། བྱས་ཙང་འགག་སྒོ་དང་པོ་དེ་སྐབས་དུ་ག་རེ་ལྟ་གི་རེད་ཟེར་བ་ཡིན་ན། དང་པོ་དེ་ནི་ཕྲ་ཕུང་དེ་གས་པར་བྱེད་པ་ལ། ཕྲ་ཕུང་དེ་གས་པར་བྱེད་པ་ལ་ནི་ཁོ་རང་ག་ཅིག་ཕྲ་ཕུང་ཁོ་རང་ག་ཅིག་ནི་ཆེ་ཆུང་དེ་ཏག་ཏག་འདུག་གས་མི་འདུག་གས། ནི་ཁོ་ཕྲ་ཕུང་དེ་ནི་ཕྲ་ཕུང་གས་ཡོང་དུས་ཕྲ་ཕུང་ནང་ལོགས་ག་ཅིག་ནི་རྒྱུ་ཆ་དེ་ཚོ་མང་རུ་འགྲོ་གི་རེད། བྱས་ཙང་རྒྱུ་ཆ་མང་རུ་འགྲོ་རྒྱུ་དེ་ཚོ་གནས་ས་ག་ཅིག་ནི་གནས་པར་བྱེད་པ་ལ་ནི་ཕྲ་ཕུང་གི་ཆེ་ཆུང་དེ་ཏག་ཏག་འདུག་གས་མི་འདུག་ལྟ། ད་ག་ནང་བཞིན་ཕྲ་ཕུང་དེ་གལ་ཏེ་གས་པ་ཡིན་ན་ཕྲ་ཕུང་གཟུགས་ཕུང་གཅིག་དེ་གཟུགས་ཕུང་གཉིས་ཆགས་འགྲོ་གི་རེད། བྱས་ཙང་གཟུགས་ཕུང་གཉིས་ཆགས་ཡོང་དུས་གཟུགས་ཕུང་གཉིས་དེ་ནི་འཚོ་བར་བྱེད་པ་ལ་འཚོ་བཅུད་དེ་ཚོ་ཏག་ཏག་འདུག་གས་མི་འདུག་གས། ནུས་བཅུད་དེ་ཚོ་རན་པ་འདུག་གས་མི་འདུག་གས། འོ་དེ་ལྟ་ཡ་དེ་གཉིས་ཆགས་ས། ད་ག་ནང་བཞིན་ནི་ག་རེ་ལྟ་གི་རེད་ཟེར་བ་ཡིན་ན། ནི། དེའི་ཕྲ་ཕུང་འདི་གས་པར་བྱེད་པ་ལ་ནི་ཕྱི་ལོགས་ནས་རྐྱེན། ཕྱིའི་རྐྱེན་ད་ཕྱིའི་རྐྱེན་ག་རེ་ཡོད་ན་གོ་རོཐ་ཕེག་ཊར་དེ་ཚོ་ག་ཅིག་ནི་བརྡ་འཕྲིན། གོ་རོཐ་ཕེག་ཊར་ལབ་ན་ད་ང་ཚོ་གི་ནི་འཚར་ལོངས་སྐུལ་རྐྱེན་བྱེད་མཁན། འོ་དེ་འདྲ་གི་ད་ཕྱི་ལོགས་ནས་ཡོད་ར་རྐྱེན་ཕྱི་ལོགས་ནས་བརྡ་འཕྲིན་དེ་ཚོ་ཏག་ཏག་འབྱོར་འདུག་འབྱོར་མི་འདུག་ལྟ་ཡ། ད་ག་ནང་བཞིན་ནི་ད། ཕྲ་ཕུང་ཁོ་རང་ནང་ལོགས་ག་ཅིག་DNA ཅིག་ར། DNA དེ་ནི་ཁོ་ནི་ཆ་ཚང་བ་འདུག་མི་འདུག་ལྟ་ཡ། ད་ག་ནང་བཞིན་DNA དེ་ནི་ཏག་ཏག་འདུག་མི་འདུག་ལྟ་ཡ། DNA དེ་ལ་རྨས་སྐྱོན་ཕོག་འདུག་མི་འདུག་ལྟ་ཡ། DNA ལ་རྨས་སྐྱོན་ག་འདྲས་སེ་ཕོག་གི་རེད་ཟེར་བ་ཡིན་ན་ནི་ད་ནི་མུ་ཊེ་ཤན་འགྲོ་བྱས། མུ་ཊེ་ཤན་ལབ་ན་ང་ཚོས་འགྱུར་ལྡོག་ར། DNA ག་ཅིག་མུ་ཊེ་ཤན་འགྲོ་བྱས་ནི་ཁོ་ར་ད་མུ་ཊེ་ཤན་འགྲོ་བ་ཡིན་ན་ཁོ་DNA དེ་ག་ཅིག་ན་རྨས་སྐྱོན་ཕོག་ར། འོ་དེ་འདྲ་ཕོག་འདུག་ད་ཕོག་འདུག་མི་འདུག་ལྟ་ས་ཅིག་ར། འོ་དེ་ནི་ག་རེ་ཆགས་རིམ་པ་དང་པོ་དེ་ནི་ག་ལ་ཆགས་བསྡད་ཡོད་ཟེར་ན་སྟོང་ཆ་རིམ་པ་དང་པོ་དེ་སྐབས་སུ་ཆགས་བསྡད་ཡོད་རེད་ཡ། སྟོང་ཆ་རིམ་པ་དང་པོ་དེ་ག་བ་ལ་ཡོད་རེད་ཟེར་བ་ཡིན་ན། སྟོང་ཆ་རིམ་པ་དང་པོ་ག་ཅིག་འགག་སྒོ་དེ། སྟོང་ཆ་རིམ་པ་དང་པོ་འགག་སྒོ་དེ་ག་བ་ལ་ཡོད་རེད་ཟེར་བ་ཡིན་ན། སྟོང་ཆ་རིམ་པ་དང་པོ་དང་སྟོང་ཆ་རིམ་པ་དང་པོ་གི་ནི་མཚམས་འདི་ལ། འདི་ལ་ཡོད་རེད། ད་འདི་ལ་ནི་ཁོ་རང་ཚོ་གི་ནི་གར་ད་འདི་ནང་ལོགས་ཀྱི་རྫས་འདི་ཚོ་ད་འདི་ནང་ལོགས་ཀྱི་ནི་འདུས་རྡུལ་འདི་ཚོ་གི་ནི་འདི་ནང་ལ་ཡོད་བཞག་རྒྱུ་གི་ཕྲ་ཕུང་འདི་ཚོ་གི་ད་ཁོ་རང་ཚོ་དེ་འདྲ་སྔོན་ནས་བཤད་བཞག་རྒྱུ་ག་གནས་སྟངས་འདི་ཚོ་ཚང་མ་ཏག་ཏག་རན་པ་འདུག་ཡ་མི་འདུག་ལྟ་ཡི་རེད་ཡ། གལ་ཏེ་ནི་ཆ་རྐྱེན་འདི་ཚོ་ཚང་མ་ནི་ཚང་བ་ཆ་རྐྱེན་འདི་ཚོ་ཚང་མ་ཡོད་ར་ནི་ཡག་པོ་ཡོད་པ་ཡིན་ན་ནི་ཁོ་ག་ཞེ་ན་སྟོང་ཆ་རིམ་པ་དང་པོ་འདི་ནི་སྦྱོར་གྲུབ་རིམ་པ་ནང་མར་བཏང་བཞག་རེད་ཕྲ་ཕུང་འདི་ཚོ། གལ་ཏེ་འདི་འདྲའི་རུ་ནི་གཏོང་གང་གོང་ན་བཤད་བཞག་པ་གི་གནས་སྟངས་འདི་ཚོ་ཏག་ཏག་ཆགས་གནས་སྟངས་འདི་ཚོ་ནི་ཏག་ཏག་རན་པ་མེད་པ་ནི་འཚོ་བཅུད་འདི་ཚོ་ཏག་ཏག་མ་བདེ་བ་དང་ནི་ཕྱི་ལོགས་ནི་སྐུལ་རྐྱེན་ཡང་ཏག་ཏག་མེད་པ་ཡིན་ན་ཁོ་ག་ཞེ་ན་སྟོང་ཆ་རིམ་པ་དང་པོ་ལ་བཀག་བཀག་བྱས་ནི་འདིའི་ཕྲ་ཕུང་འདི་ཚོ་ནི་ག་བ་ན་བཏང་བཞག་གི་ལབ་ན་G0 phase ལབ་ནི། འདི་སྔོན་ནས་ནི་ང་ད་ཉི་མ་ང་ཚོ་ནི་ལེ་ཚན་སྐབས་དུ་ནི་ཞུས་ཚར་བ་ད་ངལ་གསོའི་གནས་བབ། འདི་G0 phase ལབ་དེ་ན་ནི་བཏང་བཞག་རེད། G0 phase ལབ་དེ་ན་བཏང་བ་ཡིན་དུས་ཁོ་ག་ཅི་ན་ཕྲ་ཕུང་འདི་ད་ཁོ་རང་ནི་གས་མེད་པ་ཆགས། གས་མེད་པ་ཆགས་ཁོ་ངལ་གསོའི་གནས་བབ་རུ་ཆགས་བསྡད་ཡོད་རེད་ཡོ། ད་ཁོ་ནི་ཕྱིའི་ཁོར་ཡུག་འདི་ཚོ་ནི་ཕྱིའི་ག་ཅི་ད་རྐྱེན་འདི་ཚོ་ནི་ཁོ་རང་ལ་རན་པ་ཅིག་ཆགས་མ་ཚར་བར་དུ་ཁོ་འདི་ཕྲ་ཕུང་འདི་རིམ་པ་ངལ་གསོའི་གནས་བབ་ཀྱི་རིམ་པ་ན་བསྡད་བསྡད་རེད་ཡོ། གལ་ཏེ་ཕྱིའི་ཁོར་ཡུག་འདི་ཚོ་ཏག་ཏག་བསྡད་པའི་ནི་དུས་སུ་ནི་ཁོ་རང་ལ་བརྡ་འཕྲིན་དམིགས་བསལ་ཞིག་བཏང་བཏང་བ་ཅིག་ལ་ད་ཕྲ་ཕུང་G0 གི་གནས་བབ་ན་ཡོད་ས་རྒྱུ་དེ་ཡང་ཁོ་རང་སྟོང་ཆ་རིམ་པ་དང་པོ་ན་རང་འཇགས་འགྲོ། དང་པོ་ཆ་འགྲོ་ནི་སྟོང་ཆ་རིམ་པ་དང་པོ་ནས་ནི་སྦྱོར་གྲུབ་རིམ་པ་བྱས་ནི་སྟོང་ཆ་གཉིས་པ་ལ་འདི་འདྲའི་འགྲོ་བསྡད་ཡ་ཅིག་ཡོད་ར། འོ་དེ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་སྟོང་ཆ་རིམ་པ་དང་པོ་གི་འགག་སྒོ་དེ་ཡོད་ར་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཡ། སྟོང་ཆ་རིམ་པ་དང་པོ་གི་འགག་སྒོ་དེ་གལ་ཆེན་པོ་ཆགས་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། སྟོང་ཆ་རིམ་པ་འགག་སྒོ་འདི་གིས་ནི་ག་རེ་ཐག་ཆོད་དགོས་རེད་ཟེར་བ་ཡིན་ན། ད་འདི་གི་ཕྲ་ཕུང་འདི་ནི་ཕྲ་ཕུང་འདི་ད་གཉིས་ལ་གྱེས་དགོས་འདུག་མི་འདུག་ཐག་གཅོད་མཁན་དེ་ད་སུ་ཝིཆ་བ་ཊན་འདྲ་བོ་ཞིག་ར། འོ་དེ་ག་རེ་ཆགས་བསྡད་ཡོད་ན་སྟོང་ཆ་རིམ་པ་དང་པོ་གི་འགག་སྒོ་དེ་ཆགས་བསྡད་ཡོད་རེད། གལ་ཏེ་ཁོ་རང་གིས་ནི་ད་ཁོ་ནི་ད་ཕྱི་རྐྱེན་ད་རྐྱེན་ཕྱི་དང་ནང་ནི་ཕྱི་ནང་གཉིས་ཆ་གི་རྐྱེན་ཚང་མ་འཛོམས་བཞག་ནི་ཁོ་ད་དེ་འདྲས་ཀྱི་ནི་ཕྲ་ཕུང་གྱེས་དགོས་གྱེས་ད་གྱེས་ན་འགྲིག་ཤག་ལབ་ནས་བརྡ་ཅིག་བཏང་ཚར་བ་ཡིན་ན། འདི་གི་ཕྲ་ཕུང་འདི་ཡོད་ར་ནི་ད་སྟོང་ཆ་དང་པོ་ནི་མར་ནི་སྦྱོར་གྲུབ་བྱས། སྦྱོར་གྲུབ་ནི་སྟོང་ཆ་གཉིས་པ་ནི་གཉིས་ཀའི་རིམ་པ་ལས་ད་ཁོ་རང་ག་ཅིག་ནི་ཕྲ་ཕུང་རྒྱུན་འཁོར་དུ་ཡོད་ར་ནི་ཡོངས་སུ་རྫོགས་པ་ད་ཁོ་རང་གི་ནི་དེ་འདྲས་འགྲོ་ཐུབ་ཀྱི་རེད་ལབ་ནི་འདི་འགྲོ་ཐུབ་ཀྱི་ཡོད་པ་སོང་ཙང་ནི་ད་སྟོང་ཆ་དང་པོ་ག་ཅིག་ནི་འགག་སྒོ་ཅིག་ཡོད་ར། འོ་དེ་ནི་དམིགས་བསལ་གྱི་གལ་ཆེན་པོ་ཆགས་བསྡད་ཡོད་རེད་ལབ་ཡོད་ར། ད་གལ་ཏེ་སྟོང་ཆ་རིམ་པ་དང་པོ་སྐབས་དུ་ད་དེང་གི་སྔོན་ནས་ནི་DNA ཅིག་ཡོད་ར་ནི། ཕྲ་ཕུང་འདི་གི་DNA་དེ་ལ་སྐྱོན་ཕོག་འདུག་མི་འདུག་ནི་ཁོ་རང་གིས་ལྟ་གི་རེད་ལབ་སོང་། གལ་ཏེ་DNA་འདི་ལ་ནི་སྐྱོན་ཕོག་པ་ཡིན་ན། ནི་ག་རེ་བྱེད་ཀྱི་རེད་ལབ་ཡ་ཅིག་ཡོད་ར། DNA་འདི་ལ་སྐྱོན་ཕོག་པ་ཡིན་ན་ཁོ་ག་རེ་བྱེད་ལབ་ན་སྟོང་ཆ་དང་པོ་འདི་གི་སྟོང་ཆ་དང་པོ་གི་ནི་འགག་སྒོ་འདི་ན་ག་རེ་བྱེད་ཀྱི་ལབ་ན་ཁོ་ནི་གནས་སྐབས་ཅིག་ནི་ཕྲ་ཕུང་ག་གྱེས་དེ་བཀག་བཀག་བྱས་ཁོ་ག་རེ་བྱེད་ལབ་ན་ནི་DNA་འདི་ནི་སྐྱོན་ཕོག་རྒྱུ་འདི་ནི་ཁོ་རང་གིས་ནི་བསྐྱར་སྒྲིག་བྱས་བསྐྱར་གསོ་བྱས་ག་ཅིག་ནི་རྫས་དེ་ཚོ་མར་གློད་བཏང་བྱས། རྫས་དེ་ཚོ་གློད། རྫས་དེ་ཚོ་གློད་བྱས་ནི་ཁོ་ཚོ་གིས་ག་རེ་བྱེད་ཟེར་ན་ནི་DNA་རྨས་སྐྱོན་ཕོག་རྒྱུ་དེ་འགྱུར་ལྡོག་ཕྱིན་རྒྱུ་གི་DNA་དེ་ཁོ་རང་གིས་བསྐྱར་སྒྲིག་དང་ཡང་ན་བསྐྱར་གསོ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད། གལ་ཏེ་བསྐྱར་སྒྲིག་བྱས་བསྐྱར་གསོ་བྱས་པ་ཡིན་ན། ནི་ཁོ་ད་བསྐྱར་གསོ་བྱས་པའི་རྗེས་ལ་ནི་ཁོ་ནི་ཏག་ཏག་རེད། ད་ཁོ་རང་ནི་ཕྲ་ཕུང་དེ་ཏག་ཏག་ཆགས་པ་ཡིན་ན་ནི་ཁོ་སྦྱོར་གྲུབ་རིམ་པ་ནང་བཏང་བཞག་ཡ་ཅིག་ཡོད་ར། གལ་ཏེ་ཏག་ཏག་མ་བསྡད་པ་ཡིན་ན་ནི་ད་ཁོ་ད་ནི་རྨས་སྐྱོན་ཕོག་རྒྱུ་དེ་ནི་རྦད་ད་ཁ་ལོར་བསྐྱར་སྒྲིག་བྱེད་ཐུབ་ཡ་མེད་རྒྱུ། བསྐྱར་གསོ་བྱེད་ཐུབ་ཡ་མེད་རྒྱུ་དེ་འདྲ་ཡིན་ན་ནི་ཁོ་ཚོ་ཁ་ཆེམས་ན་དེ་གི་ཕྲ་ཕུང་དེ་ཡོད་ར་ནི་ཁོ་རང་ཁོ་རང་ཤི་བཅུག་གི་རེད། ཕྲ་ཕུང་དེ་ལ་བརྡ་དེ་འདྲ་བཏང་བྱས་ཕྲ་ཕུང་དེ་ཁོ་རང་ཁོ་རང་ནི་རང་བཞིན་མེད་སོ་སོ་སོ་ཤི་བཅུག་བྱས་ད་ཨེ་པོབ་ཊོ་སིས་ལབ་རང་ཤི་གི་རིམ་པ་འོ་དེ་གི་གནས་བབ་ལ་ནི་འགྲོ་བཅུག་གི་རེད་ལབ་ཡ་ཡོད། ད་དེ་རྗེས་ལ་ནི་སྟོང་ཆ་གཉིས་པའི་འགག་སྒོ་དེ་ཆགས་བསྡད་ཡོད་རེད་ཡ། སྟོང་ཆ་གཉིས་པའི་འགག་སྒོ་དེ་ག་བ་ལ་ཡོད་རེད་ཟེར་བ་ཡིན་ན་ནི་སྟོང་ཆ་གཉིས་པའི་གི་འགག་སྒོ་དེ་ད་ནི་དེ་གཉིས་ཀའི་རིམ་པ་གི་ནི་སྔོན་ལ་དང་ནི་སྟོང་ཆ་གཉིས་པ་ཁོ་རང་ག་གི་ནི་མཚམས་འདི་ལ་ཡོད་རེད། ད་འདི་གི་ག་རེ་ལྟ་གི་རེད་ཟེར་བ་ཡིན་ན། ཁོ་རང་གི་ནི་སྟོང་ཆ་གཉིས་པ་གི་སྔོན་ལ་ག་རེ་བྱུང་བ་རེད། སྦྱོར་གྲུབ་ཀྱི་རིམ་པ་བྱུང་བ་རེད་བ། བྱས་ཙང་སྦྱོར་གྲུབ་རིམ་པ་སྐབས་དུས་ར་ནི་ད་ག་རེ་བྱེད་དགོས་རེད་ཟེར་ན་DNA་དེ་ནི་ངོ་བཤུས་བྱེད་ཀྱི་ལབ་ར། DNA་གི་གྲངས་ཀ་དེ་ནི་སྡེབ་སྒྱུར་བྱ་ཡི་རེད། བྱས་ཙང་འོ་དེ་གྲངས་ཀ་སྡེབ་སྒྱུར་བྱ་རྒྱུ་དེ་DNA་དེ་ནི་ངོ་བཤུས་ཏག་ཏག་བྱེད་དུ་བྱེད་མི་འདུག་ངོ་བཤུས་ཆ་ཚང་བ་ཆགས་དུ་ཆགས་མི་འདུག་ད་ནང་བཞིན་ངོ་བཤུས་བྱས་ཚར་རྒྱུ་དེ་ཚོ་ནི་ཡང་འདི་ལ་ཡང་རྨས་སྐྱོན་ཕོག་པ་དང་འགྱུར་ལྡོག་ནི་མུ་ཊེ་ཤོན་འགྲོ་བ་དེ་འདྲ་འདུག་ཡ་མི་འདུག་ད་འོ་དེ་ཚང་མ་ལྟ་ས་ག་ཅིག་འགག་སྒོ་དེ་ནི་སྟོང་ཆ་གཉིས་པའི་འགག་སྒོ་དེ་ཆགས་བསྡད་ཡོད་རེད་ཟེར། ནི་འདི་རྗེས་ལ་ད་ནི་འགག་སྒོ་གསུམ་པ་དེ་ག་བ་ལ་ཡོད་ན་གཉིས་ཀའི་རིམ་པའི་འགག་སྒོ་ནི། གཉིས་ཀའི་རིམ་པའི་འགག་སྒོ་ད་མའི་ཊོ་ཊིག་ཕེ་སི་ལབ་ན་རེད། འདི་ལ་ཡང་མིང་གཞན་པ་ཅིག་ག་ལ་མའི་ཊོ་ཊིག་ཅེག་པོའིན་ལབ་ན། མིང་གཞན་པ་ཅིག་ག་ལ་M་phase checkpoint ལབ་དགོས་རེད་ཡོད། ཅི་དང་ནི་མིང་གཞན་པ་ཅིག་ག་ལ་ལབ་དགོས་ལབ་ན་ནི་འཕང་རྩིས་འགག་སྒོ་རེད། ད་སི་པིན་ཌལ་ཅེག་པོའིན་ལབ་ནས། འདི་སི་པིན་ཌལ་ཅེག་པོའིན་ག་ཅི་ལབ་དགོས་རེད་ཟེར་བ་ཡིན་ན། འདིའི་འགག་སྒོ་དེ་ག་བ་ལ་ཡོད་རེད་ཟེར་བ་ཡིན་ན། ད་འདི་སྔོན་ནས་ང་ཚོས་ཀྱི་ནི་སྔོན་མའི་སློབ་ཚན་ནང་ལོགས་ལ་ད་ནི་གཉིས་ཀའི་རིམ་པ་དེ་ནི་མར་ཡང་ཆ་ལྔ་ལ་བགོས་ཡོད་ར། ལྔ་དེ་ད་ག་རེ་ག་རེ་ཆགས་བསྡད་ཡོད་ལབ་ན་ནི་སྟུག་ངོ་གཏམ་ངོ་བྱས་ནི་བསྡུས་ངོ་ནི་གྱེས་ངོ་ནི་ཐུམ་ངོ་ལབ་ནི་ད་དེ་འདྲའི་རིམ་པ་ལྔ་ཞིག་ལ་བཤད་བསྡད་ཡོད་ར། དེ་ནང་ལོགས་ཀྱི་ད་རིམ་པ་ག་ཡི་ལ་ཆགས་བསྡད་ཡོད་རེད་ཟེར་ན། བསྡུས་ངོ་དང་། འདི་གི་ནི་གཉིས་ཀའི་རིམ་པ་འགག་སྒོ་དེ་ག་བ་ལ་ཡོད་རེད་ན། མེ་ཊ་ཕེ་སི་དང་ཨེ་ན་ཕེ་སི་ཞུ་ར། འོ་འདི་གི་བར་ལ་ཡོད་རེད། ག་ཅི་ལབ་ན་མེ་ཊ་ཕེ་སི་སྐབས་དུ་ནི་ཁོ་རང་གི་ནི་ག་རེ་ལྟ་གི་རེད་ཟེར་བ་ཡིན་ན་ནི་ཁོ་རང་གི་ནི་ད་དེ་འདྲའི་གི་མེ་ཊ་ཕེ་སི་སྐབས་དུ་ག་རེ་ཡོད་རེད་ན་ནི་ད་འདི་འདྲ་བོ་གི་ནི་ཆ་མཚུངས་ཚོད་རྩིས་ཚང་མ་ནི་ཁོ་རང་གི་ནི་ཕྲ་ཕུང་འདི་གི་ནི་དཀྱིལ་ཐིག་ལ་དེ་འདྲའི་གནས་བསྡད་ཡོད་རེད་ཡོ། བྱས་ཙང་ཁོ་རང་གི་འགག་སྒོ་འདི་སྐབས་དུ་ནི་ལྟ་ཡ་ག་རེ་ལྟ་ཡོད་ལབ་ན་ནི་དང་པོ་ནི་འདི་འདྲ་བོ་ག་ཅི་ནི་ད་ཆ་མཚུངས་ཚོད་རྩིས་འདི་ཚོ་ནི་དཀྱིལ་ཐིག་ལ་ཏག་ཏག་འདུག་ཡ་མི་འདུག་ལྟ་ཡ་ཆགས་སོང་། དཀྱིལ་ཐིག་ལ་ཏག་ཏག་མི་འདུག་མེད་རྒྱུ་ག་ཅི་ནི་ཆ་མཚུངས་ཚོད་རྩིས་འདི་འདྲའི་བར་ལ་འཁྱམས་བསྡད་མཁན་འདི་འདྲ་ཡོད་པ་ཡིན་ན་ནི་ཁོ་ཚོ་ག་ཅི་ལབ་ན་བརྡ་འདི་འདྲ་བཏང་བྱས་ཁོ་ཚོ་ཡར་འཇུས་བྱས་ནི་ཁོ་རང་དཀྱིལ་མ་ལ་ཏག་ཏག་སླེབས་བཅུག་ཡ་གཅིག་ཆགས་སོང་། ད་འདི་ལས་གལ་ཆེ་ལས་ཀ་དེ་ག་རེ་རེད་ཟེར་བ་ཡིན་ན། འདི་ལས་གལ་ཆེ་ཡི་ལས་ཀ་དེ་ག་རེ་རེད་ཟེར་བ་ཡིན་ན། ད་འདི་འདྲ་བོ་ག་ཅི་ནི་འདི་འདྲ་བོ་གི་ད་ཆ་མཚུངས་ཚོད་རྩིས་འདི་འདྲ་གཅིག་བརྗོད་ར། ཆ་མཚུངས་ཚོད་རྩིས་འདི་ཚོ་གི་ད་འདི་ཁོ་རང་གི་ནི་དཀྱིལ་ཆ་འདི་ལ་ཡོད་ར་ནི་རྫས་དམིགས་ད་རྫས་ལབ་ན་སྤྲི་དཀར་དམིགས་བསལ་བརྗོད་རེད་ཡ། འོ་དེ་སྤྲི་དཀར་འདི་ལ་ག་རེ་ལབ་དགོས་རེད་ཟེར་བ་ན་ནི་སྦྱོར་མཚམས་སྦུག་ཕྲན་ལབ་དགོས་རེད། ད་ཀ་ནི་ཊོ་ཁོར་ལབ་དགོས་རེད། དེ་གི་ནི་སྤྲི་དཀར་འདི་ག་རེ་བྱས་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བ་ན། སྤྲི་དཀར་འདི་ནི་དཀྱིལ་གཟུགས་ནས་བཏང་བའི་ནི་དཀྱིལ་གཟུགས་ནས་འདི་འདྲ་མར་བཏང་བཞག་རྒྱུ་ག་ཅི་ད་ ཕང་རྩིས་ཅིག་ཡོད་རེད་བ། ཕང་རྩིས་ལབ་ན་ད་ཁོ་རང་ད་སྐུད་པ་འདྲ་བོ་ད་ཐག་པ་འདྲ་བོ་བཏང་གི་འདུག་བ། འོ་དེ་དང་ནི་ཚོས་ཕུང་དེ་གཉིས་ཕར་སྦྱར་མཚམས་བྱེད་མཁན་དེ། སྦྱར་བཅུག་མཁན་ཅིག་ཡོད་ར། སྦྱར་བཅུག་མཁན་ག་ཅིག་སྐབས་དེ་ག་རེ་ཆགས་བསྡད་ལབ་ན་ནི་སྦྱོར་མཚམས་ག་ཅིག་སྦུག་ཕྲན་ལབ་ནི། འོ་དེ་གི་ཁ་ཕྱོགས་ན་འདི་ད་དེ་འདི་ཡོད་ར། འདི་ཆེར་བཏང་རྒྱུ་འདྲ་བོ་ཆགས་བསྡད་ཡོད་ད། བྱས་ཙང་ཁོ་དཀྱིལ་མ་འདི་ནས་ཡོད་ར། ཆ་ཆུང་ཚོད་རྩིས་འདི་གི་དཀྱིལ་མ། དཀྱིལ་མ་འདི་ནས་ཡོད་ར། ཁོ་ག་རེ་བཏང་དཀྱིལ་མ་འདི་ལ་ག་རེ་ཡོད་ར་ཟེར་བ་ན་ནི་ཀ་ནེ་ཊོ་ཁོར་ལབ་དེ་ཡོད་ར། ཡོད་ཀ་ནེ་ཊོ་ཁོར་ཡོད་པ་ལ་བརྟེན་ནས་ཡོད་ར། ནི་འདི་གི་ནི་ཁོ་རང་ག་ཅིག་ནི་དཀྱིལ་ཟུར་ནས་མར་བཏང་བཞག་རྒྱུ་ག་ཅིག་ནི་ཕང་རྩིས་འདི། ཕང་རྩིས་འདི་གཉིས་ཡོད་ར། སྣེ་གཉིས་ནས་ཡོད་ར། དཀྱིལ་ཟུར་སྣེ་གཉིས་ནས་བཏང་བཞག་རྒྱུ་ག་ཕང་རྩིས་འདི་གཉིས་ཆ་ཏག་ཏག་ཁོ་རང་གི་སྦྱར་བྱས་ནི་གནས་དེ་ཡ་ཅིག་འོ་འདི་ཆགས་བསྡད་རེད་ཡ། བྱས་ཙང་ནི། གཉིས་ཀའི་དེ་འདྲ་ནི། དེ་འདྲ་གཉིས་ཀའི་རིམ་པའི་ངོ་བོ་སྐབས་དུ་ནི་འགག་སྒོ་ཅིག་ཡོད་ལ་ཟེར། གཉིས་ཀའི་རིམ་པའི་གི་འགག་སྒོ་ཅིག་ཡོད་ར། འོ་དེ་ག་རེ་ལྟ་ལབ་ན། དེ་འདྲའི་གི་ནི་ཆ་ཆུང་ཚོད་རྩིས་དེ་ཚོ་ཡོད་ར། ནི་དཀྱིལ་མ་དེ་ལ་ཁོ་རང་གི་ནི་ཕང་རྩིས་དེ་ཚོ་ཏག་ཏག་སྦྱར་འདུག་སྦྱར་མི་འདུག་ལྟ་ཡ་ཅིག་ར། འོ་དེ་ཆགས་བསྡད་རེད་ཡ། དེ་མ་སྦྱར་བ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་བ་ཡིན་ན། དེ་མ་སྦྱར་བ་ཡིན་ན་ཁོ་དེ་སྦྱར་ཚར་བའི་རྗེས་ལ་ཁོ་རང་གི་ནི་ག་རེ་བྱེད་ཀྱི་རེད་ཟེར་ན་ནི། ད་དེ་དེ་འདྲ་ང་ཚོ་གི་མདུན་ངོས་ཀྱི་གནས་སྐབས་སྐབས་དུ་ར། མེ་ཊ་ཕེ་ཟི་སྐབས་དུ་ར། མེ་ཊ་ཕེ་ཟི་གི་རྗེས་ལ་ཨེ་ན་ཕེ་ཟི་སྐབས་དུ་ག་རེ་བྱེད་ཀྱི་རེད། འདི་གཉིས་ཀ་ཅིག་ཆ་འདི་འདྲ་བརྗོད་ར། དེ་གི་ཆ་དེ་ཕར་འཐེན། དེ་གི་ཆ་དེ་ཚུར་འཐེན་གྱི་ར། སྣེ་གཉིས་ལ། ད་འདི་སྐབས་དུ་ད་དཀྱིལ་ཟུར་གཅིག་བསྡད་ཡོད་རེད། དཀྱིལ་ཟུར་གཅིག་བསྡད་ཡོད་ར། དཀྱིལ་ཟུར་དེ་གཉིས་ཀྱི་འདི་གི་ཚོས་ཕུང་དེ་ཕར་འཐེན། འདི་གི་ཚོས་ཕུང་དེ་ཕར་འཐེན་གྱི་ར། བྱས་ཙང་ཚོས་ཕུང་དེ་འདྲའི་གི་ཚོས་ཕུང་དེ་འདྲའི་ག་ཅིག་ད་ཆ་ཆུང་ཚོད་རྩིས་གཉིས་བརྗོད་ར། ཆ་ཆུང་ཚོད་རྩིས་གཉིས་དེ་ཁ་བྲལ་བཅུག་གི་ར། བྱས་ཙང་ཁ་བྲལ་བཅུག་གི་ཡོད་དུས་གལ་ཏེ་ཡོད་ར་ནི་ཁོ་དཀྱིལ་མ་ལ་ཏག་ཏག་ཐུག་མེད་པ་ཡིན་ན། ཐུག་མེད་པ་ཡིན་ན་དེ་འདྲའི་ཡོད་ར་ནི། ཆ་ཆུང་ཚོད་རྩིས་ཡོད་ར་གང་ཟག་གཅིག་ཡོད་ར་སྣེ་གཅིག་ལ་ཤོར་འགྲོ་གི་རེད། གང་ཟག་གཅིག་སྣེ་གཅིག་ལ་ཤོར་བ་ཡིན་ན་ཡོད་ར་ནི་ཕྱིས་སུ་ད་ན་ཚ་དེ་འདྲ་ཡོང་ངེས། ད་ང་ཚོ་གི་ཇེ་ནེ་ཊིག་ཌི་སོར་ཌར་དེ་འདྲ་འདུག་བ། ད་དཔེར་ན་ཆ་བཞག་ན་ཌའུན་སིན་ཌྲོམ་དེ་འདྲ་ལབ་ཡ་དེ་འདྲ་འདུག་བ། ནི་ཊ་རའི་སོ་མི་དེ་ཚོ་ནི་ག་ལ་བརྟེན་ནས་ཡོང་གི་ལབ་ན་ནི་ཁོ་རང་ཌི་བི་ཤན་དེ་ཏག་ཏག་མ་བྱུང་བ་བྱས་ནས། དེ་གིས་ཁོ་རང་ཚོ་གི་ད་ཚོས་ཕུང་དེ་ཚོ་ཏག་ཏག་བགོ་བཤའ་རྒྱག་མ་ཐུབ་པ་ལ་བརྟེན་ནས་ནི་བྱུང་གི་རེད། བྱས་ཙང་ད་དེ་ག་ལབ་ན་ནི་གཉིས་ཀའི་རིམ་པའི་འགག་སྒོ། ནི་འགག་སྒོ་གསུམ་པ་དེ་ནི་དེ་ཆགས་བསྡད་ཡོད་རེད་ཟེར། བྱས་ཙང་ད་སྒང་ལ་ད་ང་ཚོ་གི་འགག་སྒོ་དེ་ཚོ་བཤད་ཚར་བ། ད་སྒང་ལ་འགག་སྒོ་དེ་ཚོ་བཤད་པའི་སྐབས་དུ་ད་འགག་སྒོ་འདི་ག་ལ་ད་ལྟ་རྟོག་བྱེད་མཁན་ག་ཅིག་དམག་མི་ལབ་ན་རེད། ད་གང་ཟག་ད་ནམ་རྒྱུན་ན་ང་ཚོ་ད་ས་མཚམས་འདི་ཚོ་ལ་འགག་སྒོ་འདི་ཚོ་ལ་ལྟ་རྟོག་བྱེད་མཁན་ག་ཅིག་ད་མི་དང་དམག་མི་དེ་འདྲ་ཡོད་རེད་བ། ད་འདི་ནང་བཞིན་ད་འདི་གི་ཕྲ་ཕུང་འདི་ཚོ་ད་ལྟ་འགག་སྒོ་གསུམ་བཤད་སོང་བ། འགག་སྒོ་གསུམ་བཤད་རྒྱུ་འདི་ག་ལ་ལྟ་རྟོག་བྱེད་མཁན་ད་ཁོ་སྟངས་འཛིན་གྱི་བྱེད་པོ། ད་སྟངས་འཛིན་བྱེད་མཁན་ཅིག་ར། བྱེད་མཁན་དེ་ནི་སུ་ཆགས་བསྡད་ཡོད་རེད་ཟེར་ན་ད་ནི་འདུས་རྡུལ་གྱིས་གྲུབ་བཞག་རྒྱུ་གི་ནི་སྤྲི་དཀར་དང་ནི་སྨན་རྫས་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ནི་རྒྱ་ཆེ་ས་ནས་ཁོ་རང་ལ་ད་གཉིས་ལ་ད་ང་ཚོས་ད་ལས་སླ་པོ་གོ་རྟོགས་ལས་སླ་པོ་ཡོང་བའི་ཆེད་དུ་ནི་ཁོ་རང་ད་རིགས་མི་འདྲ་བ་གཉིས་སུ་ཞིག་དབྱེ་བ་ཕྱེ་བ་ཡིན་ན་ར། གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཕྲ་ཕུང་ཡོད་ར་ནི་ཁོ་གས་བཅུག་མཁན། ཕྲ་ཕུང་མ་སེལ་ཌི་བི་ཤན་དེ་ཡོད་ར་པོ་རོ་མོཊ་བྱེད་མཁན། ཕྲ་ཕུང་ནི་མ་རིམ་པ་སྔ་མ་ཅིག་ནས་རིམ་པ་ཕྱི་མ་ལ་མར་བཏང་མཁན་འབུད་རྒྱག་རྒྱག་མཁན་འགྲོ། དེ་འདྲའི་གི་རིགས་གཅིག་ཡོད་རེད། རིགས་གཅིག་ག་རེ་ཆགས་འདུག་ན་ཁོ་བཀག་མཁན། ཕྲ་ཕུང་ནི་རིམ་པ་སྔ་མ་ཅིག་ནས་ཕྱི་མ་ལ་འགྲོ་མ་བཅུག་མཁན་བཀག་སྡོམ་བྱེད་མཁན་ག་ཅིག་ནི་རིགས་གཅིག་ཡོད་རེད། བྱས་ཙང་ད་རིགས་གཉིས་ཆགས་སོང་། རིགས་གཉིས་ནང་ནས་ནི་དང་པོ་དེ་ག་རེ་ཆགས་འདུག་ད་དང་པོ་དེ་ད་ཁོ་ཕྲ་ཕུང་གས་བཅུག་མཁན་ནང་ལོགས་ཀྱི་ནི་ད་སྟངས་འཛིན་བྱེད་པོ་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ཡིན་ན་ནི་སའི་ཀི་ལིན་CDK ཀོམ་པི་ལེག་སི་ལབ་ཞིག་འདུག་འོ་དེ་ཆགས་བསྡད་ཡོད་ད། སའི་ཀི་ལིན་CDK ཀོམ་པི་ལེག་སི་ལབ་དེ་ནི་ག་རེ་བྱས་ནས་གལ་ཆེན་པོ་ཆགས་བསྡད་ཡོད་ཟེར་བ་ཡིན་ན། སའི་ཀི་ལིན་CDK ཀོམ་པི་ལེག་སི་ལབ་དེ་ཡོད་ར་ནི་ཁོ་རང་ནི་དེ་འདྲས་ད་སྤྲི་དཀར་གཉིས་ཀྱིས་གྲུབ་བཞག་རྒྱུ་རེད་ཡོད། འདི་ནང་ལོགས་ནས་ནི་སྤྲི་དཀར་གཙོ་བོ་དེ་ད་སྤྲི་དཀར་གཙོ་བོ་དེ་སྨན་རྫས་ཆགས་བསྡད་རེད། ཁོ་ག་རེ་ན་CDK་ལབ་དེ་རེད་ད། Cyclin Dependent Kinase་ལབ་པ་རེད། ད་འདི་སྨན་རྫས་བརྗོད་ར། འདི་སྨན་རྫས་དེ་ནི་ད་ཕྲ་ཕུང་གི་རྒྱུན་འཁོར། ཕྲ་ཕུང་གི་རྒྱུན་འཁོར་གང་ཚང་ལ་སྨན་རྫས་དེ་ནི་མུ་མཐུད་ནས་སླེབས་སྡོད་ཀྱི་རེད་ཡོད། མུ་མཐུད་ནས་སླེབས་པ་མ་ཟད་ཁོ་རང་ག་ཞིག་མང་ཉུང་དེ་ནི་ག་ལ་ད་ཁོད་སྙོམས་པོ་ཏག་ཏག་ཞིག་མང་ཉུང་ཏག་ཏག་ཞིག་ཡོད་ར། རིམ་པ་གང་ཚང་ལ་དེ་འདྲ་སླེབས་སྡོད་ཀྱི་རེད་ཡོད། ནི་ཁོ་རང་གཅིག་པོ་ཡོད་པའི་སྐབས་དུ་ཡོད་ར་ནི་ཁོ་གསལ་ལོང་གི་གནས་བབ་ན་ཡོད་རེད་ཟེར་ན་ཡོད་མ་རེད། ཁོ་བྱ་བ་ལ་ཞུགས་ཐུབ་ཀྱི་མ་རེད། ཁོ་ནི་གསལ་ལོང་གི་གནས་བབ་ལ་མེད་པ་ཡིན་དུས་ཁོ་བྱ་བ་ལ་ཞུགས་ཐུབ་ཀྱི་མ་རེད་ཡོད། བྱས་ཙང་ཁོ་རང་བྱ་བ་ལ་ཞུགས་པ་ལ་ནི་ཁོ་ལ་ག་རེ་གིས་སྦྱར་དགོས་རེད་ཟེར་བ་ཡིན་ན་སྤྲི་དཀར་གཞན་པ་ནི་སའི་ཀི་ལིན་ནས་སྤྲི་དཀར་ཅིག་ཡོད་རེད། སའི་ཀི་ལིན་ནས་སྤྲི་དཀར་ཅིག་ཡོད་རེད་ཡོད། འོ་དེ་དང་ནི་འོ་དེ་CDK་ལབ་དེ་ལ་ནི་སའི་ཀི་ལིན་ནས་སྤྲི་དཀར་དེ་མ་སྦྱར་བར་དུ་ནི་ཁོ་ཡོད་ར་བྱ་བ་ལ་ཞུགས་ཐུབ་ཀྱི་མ་རེད། བྱས་ཙང་ད་སའི་ཀི་ལིན་ལབ་ཅིག་ཡོད་ར། སའི་ཀི་ལིན་ལབ་དེ་ནི་ག་རེ་ཡོད་རེད་ཟེར་བ་ཡིན་ན་སའི་ཀི་ལིན་ལ་ནི་ཁོ་རང་ད་ནི་CDK་འགྲོ་མིན་པ། སའི་ཀི་ལིན་དེ་ནི་ག་རེ་བྱས་ན་ཁོ་མིང་ཁོ་ར་སའི་ཀི་ལིན་ལབ་འདུག་ནི་ཁོ་ད་རྒྱུན་འཁོར་ད་མང་ཉུང་ལ་ནི་རེས་ད་ མང་ཉུང་སྐོར་ར་རྒྱག་དེ་རེད་འགྲོ། ད་མིང་བཏགས་སྟངས་ཁོ་རང་མིང་བཏགས་དགོས་རྒྱུ་མཚན་ཁོ་རང་ཁོ་རང་ནི་མང་རུ་འགྲོ་ཉུང་རུ་འགྲོ་མང་རུ་འགྲོ་ཉུང་རུ་འགྲོ་དེ་འདྲས་བྱེད་ཀྱི་ཡོད་པ་སོང་ཙང་ཡོད་ར་ནི་ཁོ་སའི་ཀི་ལིང་ལ་བཏགས་བཞག་རེད་ཡོད། བྱས་ཙང་ད་སའི་ཀི་ལིང་ཁོ་རང་ལ་ནི་རིགས་མི་འདྲ་བ་ག་ཚོད་བཤད་དགོས་རེད་ཟེར་ན་རིགས་མི་འདྲ་བ་བཞི་རུ་བཤད་དགོས་རེད་ཡོད། ད་འདི་ད་ལྟ་འདི་རི་མོ་འདི་ལ་ལྟ་བ་ཡིན་ན། རི་མོ་འདི་ལ་ལྟ་བ་ན་ནི་སའི་ཀི་ལིང་ལ་རིགས་མི་འདྲ་བ་བཞི་བཤད་འདུག་གོ་རེད་ཡོད། སའི་ཀི་ལིང་རིགས་མི་འདྲ་བ་བཞི་ནང་ལོགས་ནི་ད་ཁོ་རང་ཚོ་ནི་མིང་བཏགས་ཡས་ཀྱི་རྒྱུ་མཚན་དེ་ག་ལ་ལྟ་ནས་ནི་བཏགས་ཡོད་རེད་ཟེར་བ་ན་ཁོ་རང་ཚོ་གི་ནི་སའི་ཀི་ལིང་དེ་རིམ་པ་ག་དུས་སླེབས་ཀྱི་འདུག་འོ་དེ་ལ་གཞི་བཞག་པའི་ཐོག་ནས་མིང་བཏགས་ཡོད་རེད་ཡོད། ནི་གལ་ཏེ་འདི་ད་སྟོང་ཆ་དང་པོ་ར་སྟོང་ཆ་དང་པོའི་རིམ་པ་ལ་སླེབས་བཞག་རྒྱུ་གི་སའི་ཀི་ལིང་དེ་ཚོ་ལ་ག་ལབ་དགོས་ལབ་ན་G1སའི་ཀི་ལིང་། ནི་ད་ནང་བཞིན་ནི་སྦྱོར་གྲུབ་རིམ་པ་ལ་སླེབས་བཞག་རྒྱུ་གི་ནི་སའི་ཀི་ལིང་དེ་ཚོ་ལ་ནི་G1Sསའི་ཀི་ལིང་། ད་ནང་བཞིན་ནི་སྟོང་ཆ་གཉིས་པ་རིམ་པ་ལ་སླེབས་བཞག་རྒྱུ་དེ་ཚོ་ནི་G2Sསའི་ཀི་ལིང་། ནི་ད་ནང་བཞིན་ནི་གཉིས་ཀའི་རིམ་པ་སྐབས་དུ་སླེབས་བཞག་རྒྱུ་གི་སའི་ཀི་ལིང་དེ་ཚོ་ལ་ནི་Mསའི་ཀི་ལིང་། ད་རིགས་མི་འདྲ་བ་བཞི་བརྗོད་རེད་ཡོད། ནི་ཁོ་རང་ཚོ་ལ་ད་ལས་སླ་བོ་བྱས་ནས་མིང་ག་རེ་ལབ་བཞག་དགོས་ཟེར་བ་ཡིན་ན་ནི་སའི་ཀི་ལིང་D། འདི་ལ་འདི་ནི་སླེབས་བཞག་རྒྱུ་དེ་ལ་སའི་ཀི་ལིང་D། སའི་ཀི་ལིང་B། སའི་ཀི་ལིང་C། སའི་ཀི་ལིང་Aལབ་ནས་ད་འདི་འདྲས་མིང་བཏགས་བཞག་གི་རེད་ཡོད། བྱས་ཙང་ད་འདི་གི་སའི་ཀི་ལིང་ད་འདི་ན་སླེབས་བཞག་རྒྱུ་ག་ཅི་ད་སྟོང་ཆ་རིམ་པ་དང་པོ་སྐབས་དུ་སླེབས་བཞག་རྒྱུ་སའི་ཀི་ལིང་བརྗོད་ར། འོ་འདི་ད་ཁོ་རང་ཨ་ནི་ཕྲ་ཕུང་རྒྱུན་འཁོར་ག་ཅི་ནི་རིམ་པ་གང་ཟག་ལ་མང་ཉུང་བརྗོད་ར། མང་ཉུང་དེ་ད་ཅིག་ད་ཁོད་སྙོམས་པོ་འགྲོ་ཏག་ཏག་འགྲོ་སླེབས་བཞག་རེད། ཡིན་ན་མང་ཤོས་དེ་ད་སྟོང་ཆ་རིམ་པ་དང་པོ་ཁོ་རང་སླེབས་དགོས་ཡོད་ར། ཡིན་ན་ཡང་ནི་སའི་ཀི་ལིང་B། C། Aབརྗོད་ར། འོ་འདི་ག་འདྲས་རེད་ལབ་ན། སྦྱོར་གྲུབ་རིམ་པ་སྐབས་དུ་ཁོ་རང་སའི་ཀི་ལིང་དེ་སླེབས་དོན་དེ་མང་རུ་འགྲོ། ནི་སྦྱོར་གྲུབ་རིམ་པ་གི་ནི་མཐའ་ལ་སླེབས་དུས་ར་ནི་ཁོ་རང་སའི་ཀི་ལིང་དེ་ཟད་འགྲོ། ད་ག་ནང་བཞིན་ནི་སའི་ཀི་ལིང་Cདེ་གཅིག་པ་གཅིག་རྐྱང་ཡོད་ར། སྟོང་ཆ་གཉིས་པ་སྐབས་དུས་ར་ནི་ཁོ་རང་ནི་མང་པོ་ཞིག་སླེབས། ནི་སྟོང་ཆ་གཉིས་པ་གི་མཚམས་དེ་ལ་ཡང་ཁོ་ཟད་འགྲོ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ནི་སའི་ཀི་ལིང་Aལབ་དེ་ནི་ད་ཁོ་རང་གི་རིམ་པ་དཀྱིལ་མ་དང་མང་པོ་བཟོས་ནི་མཐའ་མ་དེ་ལ་ཁོ་དེ་འདྲ་ཟད་འགྲོ་ཡ་ཆགས་བསྡད་རེད་ཡོད། བྱས་ཙང་ད་སའི་ཀི་ལིང་དང་CDKལབ་བརྗོད་ར། ཁོ་གཉིས་ཀྱི་ལས་ཀ་བྱེད་སྟངས་བརྗོད་ར། ལས་ཀ་བྱེད་སྟངས་དེ་ད་འདི་འདྲ་བཤད་པ་ན་ནི་འདི་ལ་དེ། འདི་ལ་རི་མོ་ཞིག་བྲིས་ཡོད་ར། འོ་འདི་འདི་ཞིག་གསུངས་རེད་ཡོད། འདི་འདྲའི་གི་CDKདེ་ནམ་རྒྱུན་ཡོད་ར་ནི་ཁོ་རང་ག་རེ་ཆགས་བསྡད་ཡོད་ན་ཁོ་རང་ནི་གསལ་ལོང་གི་གནས་བབ་ལ་ཡོད་མ་རེད། བྱས་ཙང་ཁོ་རང་ནི་སའི་ཀི་ལིང་ལབ་དེ་མཉམ་དུ་སྦྱར་ཚར་བའི་རྗེས་ལ་ཁོ་ག་རེ་བྱས་ན་ཁོ་གསལ་ལོང་ཆགས་བསྡད་རེད། ཁོ་རང་ཨེག་ཊི་ཝེཊ་ཆགས་རེད། ཨེག་ཊི་ཝེཊ་ཆགས་ཡོད་དུས་ར་ནི་ཁོ་རང་གིས་ག་རེ་བྱེད་ཀྱི་ཟེར་ན་ནི་རེ་ཊི་ནོ་བྷ་ལ་སི་ཊོ་མ་ལབ་ཡ་ག་ཅིག་ནི། རེ་ཊི་ནོ་བྷ་ལ་སི་ཊོ་མ་ལབ་ཡ་ག་ཅིག་ནི་ཊི་གར་བརྗོད་ར། འོ་འདི་ལ་ཁོ་རང་གིས་རྐྱེན་རྒྱག་གི་རེད་ཡོད། རེ་ཊི་ནོ་བྷ་ལ་སི་ཊོ་མ་ལབ་དེ་ད་ག་རེ་གལ་ཆེན་པོ་ག་རེ་བྱས་ནས་ཆགས་བསྡད་ཡོད་ཟེར་བ་ཡིན་ན། དེང་གི་སྟོང་ཆ་རིམ་པའི་དང་པོའི་འགག་སྒོ་ལ་ཡོད་བཞག་རྒྱུ་ག་ཕྲ་ཕུང་འདི་ཚོ་སྟོང་ཆ་རིམ་པ་དང་པོ་ནི་སྦྱོར་གྲུབ་རིམ་པ་ལ་འགྲོ་མ་ཐུབ་པའི་ག་ཅིག་འགྲོ་མ་བཅུག་མཁན་བརྗོད་ར། འགྲོ་མ་བཅུག་མཁན་དེ་སུ་ཆགས་བསྡད་ཡོད་ཟེར་ན་རེ་ཊི་ནོ་བྷ་ལ་སི་ཊོ་མ་ལབ་དེ་ཆགས་བསྡད་ཡོད་རེད། རེ་ཊི་ནོ་བྷ་ལ་སི་ཊོ་མ་ལབ་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་རེ་ཊི་ནོ་བྷ་ལ་སི་ཊོ་མ་ལབ་དེ་གི་E2Fལབ་ཡ་ག་ཅིག་ནི་ཡང་རྫས་གཞན་པ་བརྗོད་ར། འོ་དེ་འཇུས་བསྡད་ཡོད་རེད་ད། E2Fལབ་ཀྱི་རྫས་དེ་འཇུས་བསྡད་དུས། E2Fལབ་དེ་གི་ལས་ཀ་ག་རེ་ཟེར་ན། E2Fལབ་དེ་རྫས་དེ་ལས་ཀ་ག་རེ་ཟེར་ན་ཁོ་ཡང་ནི་ཡོད་ར་ནི། སྟོང་ཆ་དེ་འདྲའི་གི་ནི་སྟོང་ཆ་རིམ་པ་དང་པོ་ནས་གཉིས་པ་ལ་ནི་ད་འགྲོ་ཆོག་གི་རེད་ལབ་ནས་བརྡ་བཏང་མཁན། དེ་འདྲའི་གི་བརྡ་བཏང་མཁན་དེ་སུ་ཆགས་བསྡད་ཡོད་རེད་ན་E2Fལབ་དེ་ཆགས་བསྡད་ཡོད་རེད། དེ་གི་E2Fལབ་དེ། ཡིན་ན་E2Fལབ་དེ་འདི་བརྡ་བཏང་ཐུབ་ཀྱི་མ་རེད། བརྡ་བཏང་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་E2Fལབ་དེ་ནི་རེ་ཊི་ནོ་བྷ་ལ་སི་ཊོ་མ་ལབ་དེ་འཇུས་བསྡད་ཡོད་རེད། ཁོ་འཇུས་བསྡད་དུས་ཁོ་གིས་ནི་ད་ཁྱོད་སྟོང་ཆ་དང་པོ་ནས་སྦྱོར་གྲུབ་རིམ་པ་ལ་ནི་རྒྱུགས་ལབ་ཀྱི་བརྡ་བཏང་ཡ་བརྗོད་ར། བརྡ་བཏང་ཡ་དེ་ནི་བརྡ་བཏང་མཁན་ཡོད་མ་རེད། བཏང་མཁན་དེ་ག་རེ་བརྗོད་ར། རེ་ཊི་ནོ་བྷ་ལ་སི་ཊོ་མ་གིས་འཇུས་བསྡད་ཡོད་རེད། བྱས་ཙང་ད་དེ་འདྲའི་གི་གནས་བབ་འོག་ལ་ནི་དེ་འདྲའི་གི་CDKབརྗོད་ར། CDKདེ་ནི་སའི་ཀི་ལིང་མཉམ་དུ་སྦྱར་བ་ཡིན་ན། སའི་ཀི་ལིང་མཉམ་དུ་སྦྱར་བའི་རྗེས་ལ་ཁོ་ག་རེ་བྱས་ན་CDKདེ་གསལ་ལོང་ཆགས། CDKདེ་ག་རེ་བྱས་ན་རེ་ཊི་ནོ་བྷ་ལ་སི་ཊོ་མ་ལབ་དེ་ལ་སྦྱར་བཅུག་རེད། རེ་ཊི་ནོ་བྷ་ལ་སི་ཊོ་མ་ལབ་དེ་སྦྱར་བའི་རྗེས་ལ་རེ་ཊི་ནོ་བྷ་ལ་སི་ཊོ་མ་ལབ་དེ་E2Fལབ་དེ་གློད་བཞག་རེད། བྱས་ཙང་E2Fལབ་དེ་ད་ཁོ་རང་ལ་རང་དབང་འདྲ་ཞིག་ཐོབ། རང་དབང་ཐོབ་པ་ལ་བརྟེན་ནས་འདི་གི་E2Fལབ་དེ་གིས་ནི་ག་རེ་བྱས་ན་བརྡ་བཏང་རྗེས་ནི་ད་ཁོ་སྟོང་ཆ་དང་པོ་ནས་སྦྱོར་གྲུབ་རིམ་པ་ལ་ནི་ད་འགྲོ་ཆོག་གི་རེད་ལབ་ནས་བརྡ་བྱེད་ར། བརྡ་བཏང་མཁན་འདྲ་དེ་ནི་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་སའི་ཀི་ལིང་CDK་ཀོམ་པི་ལེག་སི་ག་ཅིག་ལས་ཀ་བྱེད་སྟངས་འདྲ་ཞིག་ར། འོ་དེ་ད་ག་རང་ཆགས་བསྡད་ཡོད་རེད་ཡ། སའི་ཀི་ལིང་ལ་རིགས་བཞི་བྱས། ནི་རིགས་བཞི་དེ་ད་D། B། C། Aབྱས། དེ་རིགས་བཞི་དེ་མིང་བཏགས་དགོས་རྒྱུ་མཚན་དེ་ག་རེ་ཟེར་ན། མིང་བཏགས་དགོས་ཡ་དེ་ཡ་ནི་ཁོ་རང་ཚོ་གི་ནི་སའི་ཀི་ལིང་དེ་རིམ་པ་ག་དུས་བཟོས་འདུག་བྱས་ཙང་ད་སའི་ཀི་ལིང་Dདེ་ནི་སྟོང་ཆ་དང་པོ་ན་ལས་ཀ་བྱེད། སའི་ཀི་ལིང་Bདེ་ནི་སྦྱོར་གྲུབ་རིམ་པ་ན་རེད། སའི་ཀི་ལིང་Cདེ་སྟོང་ཆ་གཉིས་པ་ན་རེད་བ། བྱས་ཙང་འདི་འདྲའི་གི་སའི་ཀི་ལིང་B་གཅིག་དེ་སྟོང་ཆ་རིམ་པ་གཉིས་པ་ནང་ལོགས་ལ་ལས་ཀ་བྱེད་ཐུབ་ཀྱི་ལབ་ན་ལས་ཀ་བྱེད་ཐུབ་ཀྱི་མ་རེད་ཡོ། ཡིན་ན་CDKབརྗོད་ར། དེ་གི་ད་སྨན་རྫས་གཙོ་བོ་དེ་ལས་ཀ་བྱེད་བཅུག་མཁན་སྨན་རྫས་བརྗོད་ར། འོ་དེ་ཡོད་ར་ནི་ཁོ་རང་ད་སྟོང་ཆ་ཁོ་རང་ནི་ཅོ་ནི་ཕྲ་ཕུང་རྒྱུན་འཁོར་གང་ཟག་ལ་གློད་དོན་དེ་ནི་མང་ཉུང་ནི་རན་པ་བྱས་ནི་རྒྱུན་འཁོར་གང་ཟག་ལ་གློད་རེད། ཡིན་ན་ཁོ་བྱ་བ་ལ་ཞུགས་པ་ལ་སའི་ཀི་ལིང་མཉམ་དུ་སྦྱར་དགོས་རེད། བྱས་ཙང་ནི་སའི་ཀི་ལིང་དང་ནི་CDKབྱ་བ་ལ་CDKདང་སའི་ཀི་ལིང་དེ་སྦྱར་ཚར་བ་ཡིན་ན་ད་ནི་མ་འོངས་པ་ག་རེ་ཡོང་གི་ཡོད་རེད། འོ་དེ་ནི་ག་ལ་ག་འདྲ་ཡོང་མིན་ནི་ངས་ད་ལྟ་ཞུས་ཚར་བ་ནང་བཞིན་རེད་ཡོ། ཁོ་རང་གི་ཁ་ཕྱོགས་ན་རེ་ཊི་ནོ་བྷ་ལ་སི་ཊོ་མ་གི་ནི་འཇུས་བསྡད་རྒྱུ་གི་ETFདེ་ཁོ་E2Fལབ་ཀྱི་རྫས་དེ་གློད་བཅུག་གི་རེད། E2F་གི་རྫས་དེ་སླེབས་ཡོང་དུས་ནི་ཁོ་རང་གིས་བརྡ་བཏང་བྱས་ནི་སྟོང་ཆ་དང་པོ་ན་དེ་འདྲས་ཀྱི་ཁར་བསྡད་རྒྱུ་ག་ཅིག་ནི་སྟོང་ཆ་དང་པོ་ན་ད་ཕྲ་ཕུང་ནི་སྟོང་ཆ་དང་པོ་ན་ཁར་བསྡད་རྒྱུ་ནི་སྦྱོར་གྲུབ་རིམ་པ་ན་མར་བཏང་བཅུག་གི་རེད། ད་འདི་གར་རྡོག་རྡོག་འདི་གི་ནི་ད་སའི་ཀི་ལིན་CDK་དེ་ག་རེ་བྱེད་བཅུག་གི་འདུག་རྡོག་རྡོག་སའི་ཀི་ལིན་CDK་དེ་ཡོད་ར་ནི་E2F་དེ་ནི་ལ་རང་དབང་སྤྲད་བྱས་ནི་ཁོ་སྟོང་ཆ་དང་པོ་དེ་གཉིས་པ་ལ་ཕྲ་ཕུང་གི་རིམ་པ་སྔ་མ་གཅིག་ནི་ཕྱི་མ་གཅིག་ལ་འགྲོ་བཅུག་གི་འདུག་ཨ། འོ་དེ་རེད། བྱས་ཙང་ད་ནི་ད་འདི་ནང་ལོགས་ཀྱི་ད་འདི་གཅིག་ལ་ཡང་ཁོ་རང་ནི་ཕྲ་ཕུང་གས་སུ་བཅུག་མཁན་ག་ཅིག་ཡང་རྐྱེན་གཞན་པ་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། གཞན་པ་གཅིག་དེ་ནི་འཚར་འཕེལ་ག་ཅིག་ནི་སྐུལ་རྐྱེན། Growth factor ལབ་དེ་ར་གཉིས་པ་དེ་ར། ད་ང་ཚོ་གཟུགས་པོ་ནང་ལོགས་ལ་growth factor མང་པོ་ཞེ་པོ་ཅིག་ཡོད་རེད་ཡ། Growth factor ད་ལྟ་བར་དུ་ནི་ཚན་རིག་པ་དེ་ཚོ་གིས་ཚན་རིག་པ་དང་ཉམས་ཞིབ་པ་དེ་ཚོ་གིས་རྙེད་བཞག་རྒྱུ་དེ་ཨ་ནི་growth factor ག་ཚོད་ཡོད་རེད་ཟེར་བ་ཡིན་ན་ནི་50་ཡོད་རེད་ཡ། དེ་ནང་ལོགས་ནས་ནི་ད་growth factor དང་ཤོས་གྲས་དེ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་ནི་ཁྱོད་རང་ཚོ་གིས་ད་ལྟ་འདི་ན་སྟོན་བཞག་རྒྱུ་དེ་གི་PDGF ལབ་ཤག Platelet Derived Growth Factor ལབ་དེ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་Platelet Derived Growth Factor ལབ་དེ་ནི་ལས་ཀ་བྱེད་སྟངས་དེ་ག་འདྲས་འདྲ་ཆགས་བསྡད་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་གི་ནི་ད་ལག་པ་ལ་རྨ་བཟོས་པ་ཆ་བཞག་ལག་པ་ལ་རྨ་བཟོས་པ་ཡིན་ན་Platelet ལབ་ཡོད་རེད། Platelet ལབ་དེ་ལ་ད་ང་ཚོ་གི་ནི་སྤྱིར་བཏང་བོད་ཚིག་ནང་ལོགས་ལ་ཁྲག་གཤིབ་འདྲ་ཞིག་ལབ་ཀྱི་འདུག་ཡ། ད་ཁྲག་གཤིབ་འདྲ་ཞིག་ལབ་འདུག་ད་སྤྱིར་བཏང་ནམ་རྒྱུན་Platelet ལབ་དེ་གི་ནི་ལས་ཀ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། PDGF་གི་Platelet ལབ་དེ་ལས་ཀ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོ་རང་གིས་ག་རེ་བྱེད་ལབ་ན་ནི་ད་འདི་འདྲས་ཀྱི་གཟུགས་པོ་ལ་རྨ་བཟོ་བའི་སྐབས་དུ་ནི་Platelet ལབ་དེ་ག་རེ་བྱེད་ལབ་ན་ནི་PDGF ལབ་ནི་Platelet Derived Growth Factor ལབ་དེ་འདྲ་ཁྱོད་རང་ཚོ་གི་མདུན་ན་ཡོད་བཞག་རྒྱུ་ཞིག་འདུག་འོ་དེ་གློད་འདོན་བྱེད་རེད། དེ་གློད་འདོན་བྱས་པའི་རྗེས་ལ་ད་ཁྱོད་རང་གཟུགས་པོ་རྨ་བཟོ་ས་ག་ཅིག་ནི་གནས་དེ་གི་མཚམས་ལ་ཡོད་རྒྱུ་ག་ཕྲ་ཕུང་དེ་ཚོ་ཚང་མ་གི་ནི་དེ་གི་ནི་ད་ལྟ་PDGF ནི་Platelet Derived Growth Factor ག་ཅིག་བརྡ་དེ་ལེན། བརྡ་དེ་ལེན་རྗེས་ག་རེ་བྱེད་ཀྱི་ལབ་ན་འདིའི་འགྲམ་ལ་ཡོད་རྒྱུ་ཕྲ་ཕུང་དེ་ཚོ་ཚང་མ་ཁོ་རང་ཚོ་གི་ནི་ཕྲ་ཕུང་གྱེས་རིམ་ནང་ལོགས་འགྲོ། ཁོ་རང་ཚང་མ་ཡོད་ར་ནི་cell division འགྲོ། Cell division འགྲོ་ནས་ཁོ་རང་ཚང་མ་ཡོད་ར་ནི་ཕྲ་ཕུང་གཅིག་དེ་གཉིས་གསུམ་དེ་འདྲ་ལ་བཟོས་རྗེས། བཟོས་པའི་མཐར་ལ་ནི་བཟོས་པའི་རྗེས་ལ་ནི་མཐའ་མ་དེ་ལ་ནི་ཁྱོད་རང་ཚོ་གི་རྨ་ཁ་དེ་སོས་སླེབས་ཤག་རྨ་ཁ་སོས་སླེབས་དུས་རྒྱུ་མཚན་ག་རེ་ཆགས་བསྡད་རེད་ཟེར་བ་ཡིན་ན་ནི་Platelet དེ་གི་Platelet Derived Growth Factor ལབ་དེ་གློད། དེ་གློད་པ་ལ་བརྟེན་ནས་ཟུར་ལ་ཡོད་རྒྱུ་ག་ཕྲ་ཕུང་དེ་ཚོ་གི་དེ་བརྡ་དེ་ལེན། བརྡ་དེ་ལེན་རྗེས་ནི་ཁོ་རང་ཚོ་ནི་ཕྲ་ཕུང་ཁོ་རང་ཚོ་གི་ནི་གཟུགས་ཕུང་གཅིག་དེ་ནི་གཟུགས་ཕུང་གཉིས་བཞི་དེ་འདྲ་ལ་ནི་མར་བགོ་བཤའ་རྒྱག་ནི་གྱེས་པ་ལ་བརྟེན་ནས་ནི་མཐའ་མ་དེ་ལ་ནི་སོ་སོ་གི་རྨ་ཁ་གསོ་ཡ་ཞིག་དང་འོ་དེ་ཆགས་བསྡད་རེད་ཡ། བྱས་ཙང་གཟུགས་པོ་ནང་ལོགས་ལ་ད་ང་ཚོའི་གཟུགས་པོ་ནང་ལོགས་ལ་འདི་འདྲ་བོ་གི་ནི་སྐུལ་རྐྱེན་འཚར་ལོངས་ག་ཞིག་སྐུལ་རྐྱེན་སྤྲད་མཁན་ནི་50་ལྷག་ཡོད་ལ་ཟེར་དེ་འདྲ་བོ་དེ་རྙེད་བཞག་རྒྱུ། དེ་ཚོ་ཚང་མ་གི་ནི་ག་རེ་ཆགས་ལབ་ན་ནི་ཕྱིའི་རྐྱེན་བྱས་ནས་ནི་ང་ཚོ་ནི་ཕྲ་ཕུང་གྱེས་རིམ་དེ་ནི་གྱེས་རིམ་སྔ་མ་གཅིག་ནས་ཕྱི་མ་གཅིག་ལ་ནི་འགྲོ་བཅུག་གི་རེད། དེའི་རྗེས་ལ་ད་ནི་རྒྱུན་འཁོར་སྟངས་འཛིན་བྱེད་པོ་ནི་ད་སྟངས་འཛིན་བྱེད་པོ་བྱས་ཡིན་ན་ནི་ཕྲ་ཕུང་གྱེས་རིམ་བཀག་མཁན་ཞིག་འདུག་འོ་དེ་ནང་ལོགས་ནས་ནི་ད་དང་པོ་དེ་ག་རེ་ཆགས་འདུག་ན་ནི་Retinoblastoma ལབ་ངས་དེ་འདྲ་ཞུས་ཚར་བ་ནང་བཞིན་རེད་བ། Retinoblastoma ལབ་དེ་ག་རེ་བྱས་ཡོད་ཟེར་ན་Retinoblastoma ལབ་དེ་E2F ལབ་ག་ཅིག་ནི་E2F ལབ་གི་trigger དེ་འཇུས་བསྡད་ཡོད་རེད་ཡ། ཁོ་trigger དེ་འཇུས་བསྡད་ཡོད་དུས་E2F དེ་གློད་གི་མ་རེད། མ་གློད་དུས་E2F གི་དེ་གི་ནི་ག་རེ་བྱུང་ལབ་ན་ནི་ཁོ་རང་ད་ཕྲ་ཕུང་དེ་ནི་རིམ་པ་སྔ་མ་ཅིག་ནས་ཕྱི་མ་ལ་ནི་ད་འགྲོ་ཆོག་ན་འགྲིག་གི་རེད་ནས་བརྡ་བཏང་མཁན་ཅིག་རེད། བརྡ་བཏང་མཁན་དེ་E2F ཆགས་བསྡད་ཡོད་རེད། བྱས་ཙང་E2F ལབ་དེ་ནི་Retinoblastoma ལབ་དེ་འཇུས་བསྡད་ཡོད་རེད་ཡ། འཇུས་བསྡད་ཡོད་དུས་ནི་ཁོ་རང་ད་ཁོ་ལ་རང་དབང་མེད་དུས་ནི་ཁོ་བརྡ་དེ་བཏང་ཡ་རག་གི་མ་རེད། བརྡ་དེ་བཏང་ཡ་མེད་དུས་ནི་ཕྲ་ཕུང་དེ་ག་རེ་བྱས་ཏེ་ནི་ཕྲ་ཕུང་དེ་ཚོ་ནི་ཁོ་རང་ཚོ་ནི་ཕྲ་ཕུང་རྒྱུན་འཁོར་ག་ཞིག་རིམ་པ་གཅིག་ལ་ལྷག་བསྡད་པ་མ་གཏོགས་རིམ་པ་རྗེས་མ་ལ་མར་དེ་འདྲས་འགྲོ་མ་ཐུབ་ཡ་ཅིག་ཡོད་ར། འགྲོ་མ་ཐུབ་ཡ། ནི་རིམ་པ་རྗེས་མ་ལ་འགྲོ་མ་ཐུབ་པ་ཡིན་ན་ཁོ་རང་ཕྲ་ཕུང་རྒྱུན་འཁོར་གྱི་ཕྲ་ཕུང་རྒྱུན་འཁོར་དེ་ནི་ག་ཅི་རེད། ཁོ་ནི་ཁོ་རང་བཀག་བཞག་རོ། འོ་དེ་ཆགས་བསྡད་རེད་ཡ། དེ་ནི་གཉིས་པ་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ན་ད་དེ་འདྲའི་བཀག་མཁན་ཡང་རིགས་གཞན་པ་ཅིག་ག་རེ་ཆགས་བསྡད་ཡོད་ན་ནི་trigger P53ལབ་དེ། ད་trigger P53ལབ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཡ། Trigger P53དེ་གལ་ཆེན་པོ་ག་ཅི་ནས་ཆགས་བསྡད་ཡོད་ཟེར་བ་ཡིན་ན། ད་དེང་གི་ངས་ནི་སྟོང་ཆ་དང་པོའི་འགག་སྒོ། ད་ག་ནང་བཞིན་ནི་སྟོང་ཆ་གཉིས་པའི་འགག་སྒོ། དེ་ཚོའི་ནང་ལོགས་ལ་ནི་ག་རེ་ལྟ་གི་རེད་ལབ་སོང་། ནི་DNA དེ་ཚོ་ལ་ནི་mutation འགྲོ་དུས། DNA དེ་ཚོ་ལ་ནི་རྨས་སྐྱོན་ཕོག་དུས་མི་འདུག་ལྟ་གི་རེད་ལབ་སོང་། ད་གལ་ཏེ་རྨས་སྐྱོན་མ་ཕོག་པ་ཡིན་ན་རྨས་སྐྱོན་ཕོག་དུས་མི་འདུག་ལྟ་གི་རེད། མ་ཕོག་པ་ཡིན་ན་ཁོ་ནི་ད་ཁོ་རིམ་པ་རྗེས་མ་ལ་བཏང་བཞག་གི་རེད། གལ་ཏེ་རྨས་སྐྱོན་ཕོག་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན་ནི་P53དེ་ཧ་གོ་རེད་ད། ཨོ་འདི་གི་DNA ཆ་ཤས་འདི་ག་ལ་རྨས་སྐྱོན་ཕོག་ཤག་འདི་DNA འདི་ལ་mutation འདི་ཆ་ཤས་འདི་ལ་mutation འགྲོ་ཤག་ལབ་ནས་P53གིས་ཧ་གོ་རེད། P53གིས་ཧ་གོ་བའི་རྗེས་ལ་ལས་ཀ་དང་ཤོས་དེ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ཁོ་ནི་ད་ལྟ་ཕྲ་ཕུང་གྱེས་རིམ་འགྲོ་བསྡད་རྒྱུ་ཅིག་རེད། འོ་འདི་གི་ཕྲ་ཕུང་གྱེས་རིམ་དེ་ནི་འགྲོ་ཡ་དེ་མཚམས་བཞག་བཅུག་རེད། ཁོ་བཀག་བྱས་རེད། ཕྲ་ཕུང་གྱེས་རིམ་དེ་བཀག་ལས་ཀ་དང་པོ་དེ་ཁོ་རང་གིས་བཀག་གི་རེད་ཡོ། བཀག་པའི་རྗེས་ལ་ཁོ་རང་གི་P53་གི་ལས་ཀ་གཉིས་པ་དེ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ནི་ད་འདི་གི་ནི་མུ་ཊེ་ཤན་འགྲོ་རྒྱུ། ནི་DNA་ལ་ནི་རྨས་སྐྱོན་ཕོག་རྒྱུ་ག་ཅིག་ཆ་ཤས་དེ་ནི་ཁོ་བསྐྱར་གསོ་བྱེད་པ་ལ་རྫས་མང་པོ་ཅིག་དགོས་རེད་བ། རྫས་དེ་ཚོ་ཚང་མ་ཡོད་ར་ནི་གློད་འདོན་བྱེད་བཅུག་གི་རེད། རྫས་དེ་ཚོ་ཚང་མ་གློད་འདོན་བྱེད་པ་ལ་བརྡ་བཏང་མཁན་ཅིག་ར་ཁོ་ག་རེ་ཆགས་འདུག་ན་P53་ལབ་དེ་ཆགས་འདུག་བྱས་ཙང་ཁོ་རང་གི་རྨས་སྐྱོན་ཕོག་པ་དེ་ཚོ་བསྐྱར་གསོ་བྱེད་ཆེད་དུ་ནི་ད་བསྐྱར་གསོ་བྱེད་པར་བྱེད་པའི་ནི་སྨན་རྫས་དང་དེ་ཚོ་གློད་འདོན་བྱེད་ག་ཅིག་བརྡ་བཏང་མཁན་དེ་ག་རེ་ཆགས་འདུག་ན་P53་ཆགས་འདུག་རེད་ཡོ། P53་ལ་ཊི་གར་ཆགས་འདུག་རེད། ད་དེ་ཚོ་གི་སྨན་རྫས་དེ་ཚོ་སླེབས། དེ་ཚོ་གི་སྨན་རྫས་དེ་ཚོ་སླེབས་རྗེས་ནི་ཁོ་རང་ཚོ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ཁོ་རང་ཚོ་གི་ད་རྨས་སྐྱོན་ཕོག་པའི་DNA་ཅིག་ར་འོ་དེ་བསྐྱར་གསོ་བྱེད་ཐབས་ཤེས་བྱེད་རེད་ཡོ། བསྐྱར་གསོ་བྱེད་ཐབས་ཤེས་བྱེད་རེད། བསྐྱར་གསོ་བྱེད་ཐབས་ཤེས་བྱེད་ནས་ནི་བསྐྱར་གསོ་བྱེད་ཐུབ་པ་ཡིན་ན་ཡག་ཤོས་བྱེད། ནི་ཁོ་ནི་དེང་གི་ད་འདི་ངོས་ནས་ཕྲ་ཕུང་རྒྱུན་འཁོར་དེ་བཀག་བསྡད་ཡོད་ར། བཀག་རྒྱུ་དེ་ད་ཁོ་བསྐྱར་གསོ་གཙང་མ་གཙང་རྐྱང་ཆགས་པ་ནས་ཁོ་བཀག་རྒྱུ་དེ་མ་ནི་ད་བཀག་ཡ་དེ་མཚམས་བཞག་ནི་ཁོ་རང་ཕྲ་ཕུང་རྒྱུན་འཁོར་དེ་མུ་མཐུད་ནས་མར་བཏང་བཞག་ཡ་ཅིག་ར་འོ་དེ་བྱེད་རེད་ཡོ། ཡིན་ན་ཡང་གལ་ཏེ་ཁོ་ནི་ད་ཕྲ་ཕུང་ནི་ད་ཕྲ་ཕུང་འདི་ནང་ལོགས་ཀྱི་དེ་ནི་DNA་དེ་ནི་རྨས་སྐྱོན་དེ་ཚབས་ཆེན་པོ་ཞེ་པོ་ཕོག་ཁོ་བསྐྱར་གསོ་བྱེད་ཐུབ་ཐབས་མེད་རྒྱུ་དེ་འདྲ་ཡིན་ན་ད་P53་གི་ལས་ཀ་གསུམ་པ་དེ་ག་རེ་བྱེད་རེད་ཟེར་བ་ན། ཁོ་རང་གི་ཡོད་ར་ཡང་རྫས་མང་པོ་ཞིག་སླེབས་ནས་ཡོད་ར། འདི་གི་ད་ཕྲ་ཕུང་དེ་ད་ཁོ་གས་མ་བཅུག་པ་བྱས། ཁོ་ཕྲ་ཕུང་དེ་ཁོ་རང་ངོ་རང་ཤི་རྒྱག་བཅུག་རེད་ད། ད་འདི་ལ་ཨེ་པོབ་ཊོ་སིས་ལབ་ནས་ལབ་གོ། རང་ཤི་རིམ་པ། ཁོ་རྫས་མང་པོ་ཞིག་གློད། འདི་གི་ཕྲ་ཕུང་དེ་འདི་འདྲས་ནི་ག་ལེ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 ་བྱས་ནས་ཁོ་རང་ཕྲ་ཕུང་དེ་ཁོ་རང་ཁོ་རང་ནི་ད་རྫས་མང་པོ་ཞིག་ཁོ་རང་ཁོ་རང་ནི་མེད་པ་ཆགས་འགྲོ་ཡ་ཅིག་ར། འོ་དེ་འདྲས་བཟོ་གི་རེད། བྱས་ཙང་འདི་འདྲས་བྱེད་ཀྱི་ཡོད་པ་སོང་ཙང་P53་ལབ་ཡ་དེ་ལ་ནི་ད་མིང་ཐོག་ལ་ན་མ་སོང་ན་ག་རེ་ལབ་དགོས་རེད་ཟེར་བ་ཡིན་ན་P53་དེ་ལ་ཡོད་ར། བྱས་ཙང་P53་དེ་ལ་མིང་ཐོག་ག་རེ་ལབ་དགོས་ལབ་ན་ཇི་ནོམ་གྱི་སྲུང་མ་འགྲོ། Guardian of genome། Guardian of genome་ལབ་དགོས་རེད། བྱས་ཙང་ད་P53་གི་ལས་ཀ་གཙོ་བོ་གསུམ། དང་པོ་དེ་ནི་གལ་ཏེ་ནི་DNA་རྨས་སྐྱོན་ཕོག་པ་དེ་ཚོ་རྨས་སྐྱོན་ཕོག་པ་ནི་ཁོ་རང་ཚོ་གི་P53་གིས་ཧ་གོ་བ་ཡིན་ན་ཁོ་རང་གི་ནི་དང་ཤོས་ཕྲ་ཕུང་རྒྱུན་འཁོར་དེ་བཀག་གི་རེད། བཀག་ཚར་བའི་རྗེས་ལ་ག་རེ་བྱེད་ན་ནི་འདི་རྨས་སྐྱོན་ཕོག་ཚར་རྒྱུ་དེ་ནི་ཁོ་རང་བསྐྱར་གསོ་བྱེད་ཆེད་དུ་ནི་བསྐྱར་གསོ་བྱེད་ཀྱི་ལ་དགོས་ཡས་ག་ཅིག་ནི་མཐུན་རྐྱེན་དེ་ཚོ་ཚང་མ་ནི་མཐུན་རྐྱེན་དེ་ཚོ་སྦྱར་བའི་ཆེད་དུ་ནི་ཁོ་རང་གིས་བརྡ་བཏང་གི་རེད། དེ་བརྡ་བཏང་ཚར་བའི་རྗེས་ལ་ནི་གལ་ཏེ་ད་ཁོ་བསྐྱར་གསོ་བྱེད་ཐུབ་ན་ནི་ད་ཡག་ཤོས་བྱས། བྱེད་མ་ཐུབ་ན་ནི་ཁོ་ནི་ཁོ་རང་རང་ཤི་ཕྲ་ཕུང་འདི་རང་ཤི་རྒྱག་བཅུག་གི་རེད་ལབ་ཡ་ད། རང་ཤི་རྒྱག་བཅུག་ཡས་དེ་གལ་ཆེ་ནི་གལ་ཆེན་པོ་རེད་ཟེར་བ་ཡིན་ན། ད་གལ་ཏེ་འདི་འདྲའི་གི་ནི་ཕྲ་ཕུང་ནི་DNA་ནང་ལོགས་ལ་སྐྱོན་རྒྱག་རྒྱུ་ཞིག་ར། སྐྱོན་རྒྱག་རྒྱུ་དེ་འདི་འདྲ་རང་ཤི་རྒྱག་མ་བཅུག་པ་བྱས་ནི་མུ་མཐུད་ནས་མར་བཏང་བ་ཡིན་ན་ནི་ཕྱིས་སུ་ད་ང་ཚོ་ལ་ནི་ད་འབྲས་ནད་ན་ཚ་ཀེན་སར་ལབ་ཡ་ཅིག་ར། འོ་དེ་ཡོང་ཡ་གི་རྐྱེན་དེ་ཚོ་ད་དེ་ཚོ་ལ་བརྟེན་ནས་ཆགས་བསྡད་རེད། འོ་དེ་ད་དེ་ན་ང་ཚོ་ནི་ཡོང་གི་རེད་ཡོ། བྱས་ཙང་ད་འདི་རྗེས་ལ་ད་དེ་བརྗོད་གཞི་ཏག་ཏག་སླེབས་རེད་ཡ། ནི་ཕྲ་ཕུང་རྒྱུན་འཁོར་གྱི་སྟངས་འཛིན་གྱི་འོག་ལ་མེད་པ་ཡིན་ན་ནི་ང་ཚོ་ལ་ད་ཁོ་རང་ནི་ཕྲ་ཕུང་གཅིག་ལ་ནི་ཁོ་རང་གི་ནི་ཕྲ་ཕུང་རྒྱུན་འཁོར་གྱི་སྟངས་འཛིན་ཏག་ཏག་བྱེད་མ་ཐུབ་པ་ཡིན་ན་ནི་ང་ཚོ་ལ་ག་རེ་རག་གི་རེད་ཟེར། ང་ཚོ་ལ་ནི་ག་རེ་ཡོང་གི་རེད་ཟེར་ན་འབྲས་ནད་ཀེན་སར་ལབ་དེ་རེད་བ། ད་སྤྱིར་བཏང་ཀེན་སར་ལབ་པ་ཡིན་ན། ཀེན་སར་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་ནི། གནས་གཅིག་ལ། ལུས་པོའི་ཆ་ཤས་གཅིག་ནང་ལོགས་ལ་ཡོད་ར་ནི་ཕྲ་ཕུང་ནི་ཚད་ལས་བརྒལ་བའི་ནི་གྱེས་རིམ་འགྲོ་བ་ཡིན་ན། ནི་ཚད་ལས་བརྒལ་བའི་ཕྲ་ཕུང་བཟོ་སྐྲུན་བྱུང་བ་ཡིན་ན་དེ་ལ་ག་རེ་ལབ་དགོས་རེད་ཟེར་ན་ཀེན་སར་ལབ་དགོས་རེད་ཡོ། བྱས་ཙང་ད། ནམ་རྒྱུན་ཡིན་ན་ཡོད་ར། ནམ་རྒྱུན་ཡིན་ན་ད་ནི། ཕྲ་ཕུང་འདི་ཚོ་ལ་ནི་ནམ་རྒྱུན་རྒྱུན་ལྡན་གྱི་ཕྲ་ཕུང་འདི་ཚོ་ལ་ནི་ཁྱད་ཆོས་ག་རེ་ཡོད་རེད་ཟེར་བ་ཡིན་ན་ནི་ཁོ་རང་ཚོ་ལ་ནི། རྒྱུན་ལྡན་གྱི་ཕྲ་ཕུང་ནི་དེ་ཚོ་ལ་ནི་ཁྱད་ཆོས་ག་རེ་ཡོད་རེད་ཟེར་བ་ཡིན་ན་ཁྱད་ཆོས་དེ་གཉིས་ཆགས་བསྡད་རེད། སྟུག་ཚད་ལ་ལྟོས་པའི་བཀག་སྡོམ། Density dependent inhibition ལབ་ནི། དེ་ག་རེ་རེད་ཟེར་བ་ཡིན་ན་ནི་ད་ནམ་རྒྱུན་ཕྲ་ཕུང་དེ་འདྲ་ཅིག་ང་ཚོ་གི་བརྟག་དཔྱད་ཁང་ནང་འཁྱེར་ནི་ང་ཚོ་གི་ད་ཁོ་རང་ལ་དགོས་ཡས་ཀྱི་འཚོ་བཅུད་དེ་ཚོ་ཏག་ཏག་སྤྲད་བྱས་ནི་ཁོ་འཕེལ་བཅུག་པ་ཡིན་ན་ཁོ་ཡོད་ར་གྲངས་ངེས་ཅན་ཅིག་ལ་འཕེལ་འགྲོ་གི་རེད་ཡོ། གྲངས་ངེས་ཅན་ཅིག་ལ་འཕེལ། དེ་ལས་ལྷག་ག་འཕེལ་གི་མ་རེད། དེ་ལས་ལྷག་ག་མ་འཕེལ་བའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན་ནི་ཁོ་རང་གི་འཚོ་བཅུད་དང་འཚོ་བཅུད་འདང་ངེས། འཚོ་བཅུད་ནི་མང་ཉུང་དང་ད་ག་ནང་བཞིན་ནི་growth factor དེང་གི་ལབ་བཞག་པ་ནང་བཞིན་growth factor མང་ཉུང་ལ་གཞི་བཞག་པའི་ཐོག་ནས། ད་ག་ནང་བཞིན་ས་ཆ་རྒྱ་ཁྱོན་གཞི་བཞག་པའི་ཐོག་ནས། དེ་འདྲའི་ནི་གནས་སྟངས་མང་པོ་ཅིག་ལ་ནི་གཞི་བཞག་པའི་ཐོག་ནས་ཁོ་རང་ག་ཅིག་ནི་འཕེལ་ཡས་བརྗོད་ར། འཕེལ་ཡས་དེ་ནི་མང་ཉུང་དེ་ནི་ཏག་ཏག་ཆགས་བསྡད་ཡོད་རེད་ཡ། འོ་དེ་ནི་རྒྱུན་ལྡན་གྱི་ཕྲ་ཕུང་དེ་ཚོ་ལ་འདི་གི་ནི་ཁྱད་ཆོས་དེ་ཡོད་རེད་དེ། ནི་ད་འབྲས་ནད་ཀྱི་ཕྲ་ཕུང་དེ་ཚོ་ལ་འདི་གི་ཁྱད་ཆོས་དེ་ཡོད་མ་རེད། ནི་ཁོ་རང་ད་འབྲས་ནད་ཕྲ་ཕུང་ད་གཟུགས་པོ་ནང་ལོགས་ལ་ཡོད་བཞག་རྒྱུ་གི་ནི་ཀེན་སར་གྱི་སེལ་གཅིག་མར་བཏོན། ང་ཚོ་གི་ལེབ་ནང་ལོགས་ལ་བཟོས་པ་ཡིན་ན། ལེབ་ནང་ལོགས་ལ་ཁོ་ལ་ནི་བཅུད་ཏོག་ཙམ་སྤྲད་པ་ན་ཁོ་དཔེ་ཚད་ལས་བརྒལ་བ་འཕེལ་སླེབས་བྱས། ཉི་མ་ནམ་རྒྱུན་ན་ཡོད་ར་ནི་ད་འདི་ད་འདི་འགྲོ་བཞིན་པ་ཡིན་ན་ང་ཚོ་གི་འདི་ལ་ད་རྒྱུན་ལྡན་གྱི་ཕྲ་ཕུང་ཁ་ཤས་འདི་ལ་ནི་འདི་ལ་བཞག་འདི་ལ་བཞག་བྱས་ཡོད་ར་ནི་ཁོ་རང་ལ་དགོས་ཡ་འཚོ་བཅུད་དེ་ཚོ་སྤྲད་པ་ཡིན་ན་ནི་ཁོ་རང་གི་འདི་གི་ཁོར་ཡུག་འདི་ལ་ཡོད་ར་ནི་འདི་འདྲ་ཞིག་གི་རིམ་པ་ གཅིག་ཏག་ཏག་ཅིག་ནི་མང་ཉུང་རིམ་པ་གཅིག་ཏག་ཏག་ཅིག་འཕེལ་བ་མ་ན་ནི་ད་དེ་ལས་མང་ང་ནི་འཚར་འཕེལ་བྱེད་དགོས་མ་རེད། རིམ་པ་གཅིག་ལས་མང་ང་། ད་འབྲས་ནད་ཕྲ་ཕུང་འདི་ཚོ་ནི་འབྲས་ནད་ཕྲ་ཕུང་ཁ་ཤས་འདི་ན་ནི་གཟུགས་པོ་ནི་མར་བཏོན་ནི་ང་ཚོ་གི་ལེབ་ནང་ལོགས་ལ་འདི་འདྲ་བཟོས་བྱས་འདི་ན་བཏང་བ་ཡིན་ན་ཁོ་རྦད་རིམ་པ་དང་པོ་གཉིས་པ་གསུམ་པ་འདི་འདྲའི་སྐོར་རྦད་ཚད་ལས་བརྒལ་བའི་ནི་བགོ་བཤའ་རྒྱག་འགྲོ་བའི་ཚད་ལས་བརྒལ་བའི་ནི་ཕྲ་ཕུང་གསར་པ་མང་པོ་ཞིག་བཟོས་ལས་དགོས་རེད། བྱས་ཙང་དང་པོ་འདི་ནི་ཁོ་རང་དུག་རྫས་ལ་ལྟོས་པའི་བཀག་སྡོམ་ལབ་དེ་ཡོད་མ་རེད། གཉིས་པ་དེ་ancourage dependence ལབ་ཞིག་འདུག་ཨན་ཀོ་རེཇ་ཌི་པེན་ཌེན་སི་ལབ་ན་རྡོག་རྡོག་ག་རེ་ལབ་དགོས་རེད་ཟེར་ན། ནམ་རྒྱུན་ཕྲ་ཕུང་འདི་ཚོ་ནམ་རྒྱུན་ཡོད་ར་ཕྲ་ཕུང་འདི་ཚོ་ཁོ་རང་ཚོ་ནི་འདི་འདྲས་ནི་གནས་པ་ལ་ཁོ་རང་ཚོ་གི་བརྟེན་ས་ག་ཞིག་ནི་གཞི་འདྲ་ཞིག་དགོས་རེད་ད། བརྟེན་ས་གཞི་ཞིག་མེད་པ་ཁོ་ག་བ་ག་ས་ལ་འདི་འདྲས་ནི་ག་བ་ག་ས་ལ་འདི་འདྲས་ནི་སྦྱར་ནི་ཁོ་ཕྲ་ཕུང་འདི་འཕེལ་རྒྱས་འགྲོ་འདི་འདྲས་བྱེད་ཐུབ་ཡས་ཀྱི་ཁྱད་ཆོས་དེ་ཡོད་ར། བྱེད་ཐུབ་ཡས་ཀྱི་ནམ་རྒྱུན་ད་དེ་འདྲས་བྱེད་ཐུབ་ཡས་ཀྱི་ཁྱད་ཆོས་ཡོད་མ་རེད། རྡོག་རྡོག་ལབ་ན་ཁོ་སྦྱར་ས་ངེས་གཏན་ཅིག་མེད་པ་ཡིན་ན་ཁོ་སྦྱར་དགོས་མ་རེད། ཡིན་ན་ནི་ཀེན་སར་གྱི་ཕྲ་ཕུང་འདི་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། འབྲས་ནད་ཕྲ་ཕུང་འདི་ཚོ་འདི་འདྲས་མེད་པ་ནི་ས་ཆ་ག་བ་ལ་ཡིན་ན་ནི་ཅིག་སྦྱར་འགྲོ་ཡས། ས་ཆ་ག་བ་ཡིན་ན་སྦྱར་བྱས་ནི་ཁོ་རང་འདི་ནང་ལོགས་ལ་ནི་ད་ཕྲ་ཕུང་གཅིག་འདི་ནི་བཞི་བརྒྱད་16་ལ་ནི་རྦད་མང་པོ་ཞེ་པོ་ཅིག་ཕོན་ཆེན་པོ་ཞེ་པོ་ཅིག་བཟོ་གི་རེད་ཟེར། བྱས་ཙང་ད་འདི་ཡིན་དུས་ར་ནི་འབྲས་ནད་ཕྲ་ཕུང་འདི་ཚོ་ད་གཙོ་བོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེང་གི་འདི་སྔོན་ནས་ང་ཚོ་གི་ཕྲ་ཕུང་སྟངས་འཛིན་གྱི་ནི་བྱེད་པོ་མང་པོ་ཞིག་འདུག་བ། བྱེད་པོ་འདི་ཚོ་གི་འོག་ལ་ནི་ཁོ་ཚོ་འགྲོ་ཐུབ་ཀྱི་མ་རེད། བྱེད་པོ་འདི་ཚོ་ཡོད་པ་ཡིན་ནའི་ཁོ་ཚོ་གི་བྱེད་པོ་འདི་ཚོ་གི་རྐྱེན་སྤྲད་ཐུབ་ཀྱི་མ་རེད། དེ་ནི་གཉིས་པ་དེ་ནི་ཁྱད་ཆོས་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན་ནི། འདི་འདྲ་བོ་གི་ནི་འབྲས་ནད་ཕྲ་ཕུང་འདི་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ནི། ས་ཆ་གཅིག་ནས་ལུས་པོའི་ཆ་ཤས་གཅིག་ནས་ཆ་ཤས་གཞན་པ་ལ་ནི་ཁོ་ཁྱབ་འགྲོ་གི་རེད། དེ་ཡང་ནི་ག་རེ་བརྒྱུད་ནས་ཁྱབ་ཀྱི་ཡོད་རེད་ཟེར་ན་ཁྲག་བརྒྱུད་ནས་ནི་མར་ཁྱབ་འགྲོ་གི་རེད། བྱས་ཙང་ད་འདི་ན་དཔེ་རིས་འདི་ལ་ལྟ་བ་ཡིན་ན་ནི་དང་པོ་འདི་ལ་ནི་ད་དཀྱིལ་མ་ལ་ནག་ཐིག་འདྲ་ཞིག་འདུག་འདི་ལ་ག་ལ་འབྲས་ནད་ཕྲ་ཕུང་ལབ་འདུག་འོ་འདི་འདྲ་བོ་གི་འབྲས་ནད་ཕྲ་ཕུང་གཅིག་འདི་ནི་ག་ལེ་ག་ལེ་འབྲས་ནད་ཕྲ་ཕུང་མང་རུ་མང་རུ་འགྲོ་མང་རུ་མང་རུ་འགྲོ་ནི་མཐའ་མ་འདི་ལ་འདི་ས་ཆ་འདི་གང་ཟག་ལ་ནི་ག་རེ་ཆགས་བསྡད་ཡོད་རེད། འབྲས་ནད་ཕྲ་ཕུང་ད་སྐྲན་ཆགས། སྐྲན་འདི་ནི་སྐྲན་འདི་ཚོ་ཚང་མ་ནི་མཐའ་མ་འབྲས་ནད་ཕྲ་ཕུང་ཆགས་བསྡད་རེད་བ། བྱས་ཙང་འོ་འདི་ནི་མང་པོ་ཞེ་པོ་ཆགས་དུས་ནི་ཁོ་མཐའ་མ་དེ་ལ་ནི་ག་རེ་ཆགས་བྱས་ཁོ་ནི་ཁྲག་གི་བརྒྱུད་ནས་ནི་ལུས་པོ་ཆ་ཤས་གཞན་པ་ལ་ནི་འདི་ཁྱབ་འགྲོ་ཡ་ཅིག་རེད་བ། འོ་འདི་ཆགས་བསྡད་རེད་ཡ། བྱས་ཙང་ད་ང་ཚོ་གི་ད་ལྟ་ད་ཚིག་གཉིས་སླེབས་སོང་བ། སྐྲན་དང་འབྲས་ནད་ལབ་ནི། སྐྲན་ལབ་ན་ང་ཚོ་ཨིན་ཇི་ནང་ཊུ་མོར་ལབ་དེ་རེད་ཡ། འབྲས་ནད་ལབ་ན་ད་ཀེན་སར་ལབ་དེ་རེད། ད་འདི་གཉིས་བར་ལ་ཁྱད་པར་ག་རེ་ཡོད་ལབ་ཡ་ཅིག་རེད། སྐྲན་ཚང་མ་ཡོད་ར་ནི་ཀེན་སར་ཁྱབ་ཀྱི་ཡོད་ལབ་ན་ཁྱབ་ཀྱི་ཡོད་མ་རེད་ཡོད། སྐྲན་ཚང་མ་འབྲས་ནད་ཡིན་པ་ཁྱབ་ཀྱི་ཡོད་མ་རེད། ཡིན་ན་འབྲས་ནད་ཚང་མ་སྐྲན་ཆགས་དེ་རེད། སྐྲན་ལབ་ན་རྡོག་རྡོག་ག་རེ་ལབ་ན་ནི་ཕྲ་ཕུང་མང་པོ་ཅིག་རུག་རུག་བཟོས་བྱས་རུག་རུག་བཟོ་རྒྱུ་ད་ཕྲ་ཕུང་མང་པོ་ཅིག་རུག་རུག་བཟོ་རྒྱུ་དེ་ལ་ནི་ག་རེ་ལབ་ན་སྐྲན་ལབ་ཀྱི་རེད་ཡོད། ད་འབྲས་ནད་ལབ་ན་འདི་འདྲ་བོ་རུག་རུག་བཟོ་བ་གཅིག་པུ་མིན་པ། འབྲས་ནད་འདི་ཚོ་སྐྲན་གྱི་རིགས་ཅིག་ཆགས་བསྡད་རེད་ཡ། སྐྲན་གྱི་རིགས་ཆགས་པ་མ་ཟད་ཁོ་འབྲས་ནད་འདི་ལ་ད་དམིགས་བསལ་གྱི་ཁྱད་ཆོས་ག་རེ་ལབ་ན་ནི་ད་ཆ་ཤས་གཅིག་ནས་ཆ་ཤས་གཞན་པ་གཅིག་ལ་ནི་ལུས་པོ་ཆ་ཤས་གཅིག་ནས་གཞན་པ་གཅིག་ལ་ཁྱབ་པའི་ག་ཅིག་ནི་ཁྱད་ཆོས་དེ་ཡོད་ལ་ཟེར། བྱས་ཙང་ད་འདི་འདྲ་བོ་གི་སྐྲན་ལ་ནི་དབྱེ་བ་གཉིས་ཡོད་རེད། དབྱེ་བ་དང་པོ་དེ་ག་རེ་ཟེར་ན་ནི་རང་སོར་གནས་པའི་སྐྲན། རང་སོར་གནས་པའི་སྐྲན། རང་སོར་གནས་པའི་སྐྲན་ལབ་ན་ད་benign tumor ལབ་ཞིག་འདུག་ད་སྐྲན་ལ་རིགས་གཉིས་ཡོད་ལ། སྐྲན་འདི་ཚོ་ལ་ནི་རིགས་གཉིས་ཡོད་རེད་ཟེར། རང་སོར་གནས་པའི་སྐྲན་ལབ་ན་ད་benign tumor ལབ་དེ་རེད། ད་ཨིན་ཇིའི་ནང་ལོགས་ལ་ད་ཁྱེད་ཚོ་benign ལབ་དེ་རེད། benign tumor ལབ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཁོ་ནི་དང་པོ་དེ་འདི་འདྲ་བོ་གི་ཕྲ་ཕུང་འདི་ཚོ་ལ་ནི་ག་རེ་ཡོད་ལབ་ན་ཁོ་རང་ཚོ་གི་ནི་ཕ་མེས་ཀྱི་ཕྲ་ཕུང་གི་ནི་བཟོ་དབྱིབས་གཅིག་པ་ངོ་བོ་གཅིག་པ་འདྲ་བསྡད་བསྡད་ཡོད་རེད་ཡོད། འདི་གཅིག་བྱས་ཟེར། གཉིས་པ་དེ་ག་རེ་བྱེད་ཀྱི་ཡོད་ལབ་ན་ནི་ཁོ་རང་ཚོ་ནི་ལུས་པོ་ནི་གནས་གཅིག་ལ་ད་རང་སོར་གནས་པ་ལ་ད་སོ་སོ་ག་ཅིག་ནི་གནས་གཅིག་ལ་ནི་ད་གཟུགས་པོ་དཔེར་ན་ཆ་བཞག་ན་ནི་ཁྱོད་རང་ག་ཅིག་ནི་ཕོ་བ་ལ་ཡོད་ན་ཕོ་བ་གཅིག་པུ་ལ་གནས་པ་མ་གཏོགས་གཞན་པ་གི་ཆ་ཤས་དེ་ཚོ་ལ་ཁྱབ་ཀྱི་མ་རེད། བྱས་ཙང་ནི་ཁོ་ནི་ནམ་རྒྱུན་ན་ང་ཚོ་གི་benign tumor དེ་ཚོ་ཡོད་པ་ཡིན་ན་ཁོ་ཀེན་སར་ད་ཁྱོད་ཀེན་སར་འདུག་ལབ་ནི་ད་མང་ཆེ་ལབ་ཀྱི་མ་རེད་ཡོད། ནི་ད་འདི་ད་ནང་བཞིན་ནི་ཁོ་ནི་ད་བཅོས་ཡས་ལ་ཡ་ནི་ལས་སླ་བོ་བྱས་ནས་བཅོས་ཐུབ་ཀྱི་རེད། དེ་ནི་སྐྲན་གཞན་པ་གཅིག་དེ་ག་ལབ་ན་ནི། malignant tumor ལབ་འདུག་ར། འདི་ན་ད་འབྲས་སྐྲན་འདྲ་ཞིག་ལབ་ཞིག་ཡོད། ད་འདི་ད་དངོས་གནས་དང་ནམ་རྒྱུན་ང་ཚོ་གི་ད་ཀེན་སར་ཚབས་ཆེ་བརྗོད་ར། འོ་འདི་ཀེན་སར་ད་དངོས་གནས་ཀེན་སར་དེ་ག་རེ་རེད་ལབ་ན་malignant tumor ལབ་འདི་རེད་ཡོད། ཁོ་དང་པོ་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། དང་པོ་ཕ་མེས་ག་ཅིག་ནི་ཕྲ་ཕུང་བརྗོད་ར། ཁོ་རང་ཐོག་མ་བྱུང་ས་ཕྲ་ཕུང་བརྗོད་ར། འོ་འདི་ད་ནི་གཅིག་པ་ཡོད་རེད་ཟེར་ན་ཁོ་རང་ངོ་བོ་ཆ་ནས་རྦད་ཁ་ཁ་ཡིན་པ། ནི་བཟོ་དབྱིབས་ཆ་ནས་ཁ་ཁ་ཡིན་པ་དེ་འདྲས་ཆགས་བསྡད་ཡོད་རེད་ཡོད། ད་ག་ནང་བཞིན་ནི་ཁོ་རང་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ནི། ད་ཁྱད་ཆོས་ཞེད་སྣང་ཚ་ཤོས་དེ་ནི་ས་ཆ་ལུས་པོ་གི་ཆ་ཤས་གཅིག་ནས་ཆ་ཤས་གཞན་པ་དེ་ཚོ་ལ་ནི་ཁྲག་གི་བརྒྱུད་ནས་ཁྱབ་འགྲོ་ཡ་བརྗོད་ར། ཁྱབ་འགྲོ་ཡ་དེ་ཆགས་བསྡད་ཡོད་ར། ནི་དེ་འདྲས་ཁྱབ་འགྲོ་བའི་སྐབས་དུ་ནི་ཁོ་རང་ད་སྨན་བཅོས་བྱེད་པ་ཡིན་ནའི་ནི་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ལབ་ཡོད་ར། བྱས་ཙང་ད་དེ་ཚོ་ལ་ད་ང་ཚོ་ནམ་རྒྱུན་ཀེན་སར་ཀེན་སར་ལབ་ཡ་བརྗོད་ར། འོ་དེ་ཚིག་དེ་ད་འདི་འདྲ་བོ་ག་ཅིག་ནི་ཊུ་མོར་དེ་ཚོ་ལ་འདི་འདྲ་བོ་གི་སྐྲན་དེ་ཚོ་ལ་ནི་ག་ལབ་ལབ་ན་ནི། ཀེན་སར་ལབ་ར། འོ་འདི་རེད་ཡོད། བྱས་ཙང་ད་ཀེན་སར་དེ་ནི་ད་ལྟ་ང་ཚོ་ཕྲ་ཕུང་རྒྱུན་འཁོར་དང་ནི་འབྲེལ་བ་ག་འདྲ་ཆགས་བསྡད་ཡོད་རེད་ལབ་ན། ད་དེ་འདྲ་འདི་ཁྱེད་རང་ཚོ་གི་མདུན་ལ་ཡོད་རྒྱུ་དེ་ལ་ལྟ་བ་ཡིན་ན། ཕྲ་ཕུང་རྒྱུན་འཁོར་དང་ ནི་ཀེན་སར་དེ་འབྲེལ་བ་ག་འདྲ་ཡོད་རེད་ལབ་པ་ཡིན་ན། ད་ཁྱོད་རང་ཚོ་གི་མདུན་ལ་ལྟ་བ་ཡིན་ན་ད་ཁོ་ག་རེ་ད་ཆགས་བསྡད་ཡོད་ལབ་ན། དེང་གི་ང་ཚོ་གི་ནི་P53་བརྗོད་ར། P53་དང་ཐད་ཀར་འབྲེལ་བ་ཆགས་བསྡད་རེད་ཡོད། དེང་གི་ངས་ལབ་སོང་ནམ་རྒྱུན་ནི་P53་ཚོ་ནི་P53་སྐྱོན་མ་ཤོར་བའི་P53་ཅིག་ཡིན་པ་ཡིན་ན། P53་དེ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ཁོ་རང་ནི་DNA་ལ་ནི་སྐྱོན་ཕོག་པ་ཡིན་ན་P53་གི་ནི་DNA་དེ་ནི་བསྐྱར་གསོ་བྱེད་མཁན་ག་ཅིག་བསྐྱར་སྒྲིག་བྱེད་མཁན་ག་ཅིག་ནི་རྫས་དེ་ཚོ་སྐད་བཏང་། རྫས་དེ་ཚོ་སྐད་བཏང་བྱས་ནི་ཁོ་བསྐྱར་གསོ་བྱེད་ཐུབ་ན་ནི་ཡག་ཤོས་བྱས། ནི་བསྐྱར་གསོ་བྱེད་མ་ཐུབ་པ་ཡིན་ན་ཁོ་ནི་apoptosis་བྱས་ནི་ད་རང་བཞིན་རིམ་པ་འགྲོ་བྱས་ཁོ་ཕྲ་ཕུང་དེ་མེད་པ་བཟོས་ལ་ཟེར། ད་ཀེན་སར་ནི་ད་ཀེན་སར་སྐབས་དུ་ག་རེ་བྱུང་གི་རེད་ཟེར་བ་ཡིན་ན། དེ་གི་P53་བརྗོད་ར། འོ་དེ་ཡོད་ན་ནི་ཉུང་ཉུང་ཞེ་པོ་ཅིག་བྱས། ཡང་ན་P53་ཡོད་པ་དེ་ལས་ཀ་བྱེད་མ་ཐུབ་པ་ཡིན་དུས། ད་དེ་འདྲས་ལས་ཀ་བྱེད་མ་ཐུབ་པ་ཡིན་ན་ནི་ཁོས་ད་དེ་འདྲས་ཀྱི་ནི་DNA་ལ་ནི་ཁོ་རང་mutation་ཕྱིན་རྒྱུ་གི་DNA་ཅིག་ཡོད་པ་ཡིན་ནའི། ཁོ་རང་གི་ནི་ཁོ་ནི་ཕྲ་ཕུང་གི་རིམ་དེ་བཀག་བྱས་ནི་དེང་གི་དུས་ངོས་ནི་P53་གི་ལས་ཀ་མང་པོ་ཞིག་དང་ལས་ཀ་ཚང་མ་བྱེད་ཐུབ་ཀྱི་མ་རེད། ལས་ཀ་བྱེད་མ་ཐུབ་དུས་དེ་འདྲས་ཀྱི་སྐྱོན་ཕོག་རྒྱུ་གི་DNA་གཅིག་དེ་ནི་DNA་གཅིག་དེ་ནི་ཁོ་རང་ག་ཅིག་ནི་ན་ཆུང་ཕྲ་ཕུང་ལ་བཏང་བཞག་ད་ཕ་མའི་ཕྲ་ཕུང་ནི་ན་ཆུང་ཕྲ་ཕུང་ལ་བཏང་བཞག་རེད། བཏང་བཞག་རེད། ད་དེ་ན་ཆུང་ཕྲ་ཕུང་འདི་ཡང་ཁོ་རང་ཕྲ་ཕུང་གི་རིམ་འགྲོ་བྱས་ནི་དེ་འདྲས་གཉིས་ཆགས། གཉིས་ཆགས་པའི་སྐབས་དུ་ཁོ་རང་ག་ཅིག་ནི་དེང་གི་ནི་རྨས་སྐྱོན་ཕོག་པའི་ནི་DNA་དེ་ཡང་ནི་ཁོ་རང་གི་ན་ཆུང་ཕྲ་ཕུང་གཉིས་ལ་བཏང་། དེ་ནི་བཞི་ལ་བཏང་། བརྒྱད་ལ་བཏང་། དེ་འདྲ་བྱས་ནི་ད་དེ་འདྲའི་གི་ཕྲ་ཕུང་ཕོན་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་ནི་མཐའ་མ་དེ་ལ་ག་རེ་སླེབས་ཀྱི་རེད་ཟེར་ན་ནི་ཀེན་སར་ཆགས་འགྲོ་གི་རེད། ཀེན་སར་ཆགས་འགྲོ་གི་རེད། བྱས་ཙང་འོ་དེ་ད་ཀེན་སར་དང་ནི་ད་P53་ནི་འབྲེལ་བ་ཡོད་སྟངས་ཤིག་དང་འོ་དེ་འདི་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་ནམ་རྒྱུན་ནི་མི་ཀེན་སར་ནད་པ་ནི་ད་50%ལྷག་ལ་ཡོད་ར། ནི་ག་རེ་ད་རྐྱེན་དེ་མར་འཚོལ་ག་འགྲོ་དུས་རྐྱེན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི་P53་བརྗོད་ར། P53་དེ་ནི་ལས་ཀ་ཏག་ཏག་མ་བྱེད་པ། ཉུང་དྲགས་པ་དེ་ཚོ་ལ་བརྟེན་ནས་རེད་ཞུ་ཡོད། བྱས་ཙང་ད་དེང་སང་ད་ང་ཚོ་ད་ཀེན་སར་ག་ཅིག་དེ་སྨན་བཅོས་ཆེད་དུ་ད་ཁ་ཤས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན་ནི་གཤག་བཅོས་བྱེད་ཀྱི་རེད། ཁ་ཤས་ཀྱིས་ཀེ་མོ་ཐེ་ར་པི་བཏང་གི་རེད་ཡོད། ད་གཤག་བཅོས་བྱེད་པའི་དབང་དུ་བཏང་བ་ཡིན་ན་གཤག་བཅོས་བྱེད་དུས་ཁོ་རང་གི་ཀེན་སར་གྱི་སྐྲན་དེ་བཀོག་བཞག་རེད་བ། སྐྲན་དེ་བཀོག་ཡོང་དུས་ར་ད་སྐྲན་ཆ་ཚང་བ་བཀོག་ཐུབ་ན་ཡག་ཤོས་རེད་ཡོད། ཆ་ཚང་བ་བཀོག་མ་ཐུབ་ན་ཁོ་རང་སྐྲན་ཆུང་ཆུང་སེན་ཊི་མི་ཊར་ད་སྐྲན་ཡོད་ར་ཆུང་ཆུང་སེན་ཊི་མི་ཊར་1་ལྷག་པ་ཡིན་ན་ཆེ་ཆུང་། དེ་གི་སེན་ཊི་མི་ཊར་1་དེ་ན་ཡང་ཕྲ་ཕུང་ག་ཚོད་ཡོད་རེད་ཟེར་ན་ནི་སྟོང་ཕྲག་མང་པོ་ས་ཡ་མང་པོ་ཡོད་རེད། བྱས་ཙང་འདི་འདྲའི་གི་ཆུང་ཆུང་འདི་འདྲའི་གཅིག་ནང་ལོགས་སེན་ཊི་མི་འདི་འདྲའི་གི་ནི་སྐྲན་ཆུང་ཆུང་ལྷག་རྒྱུ་འདི་གི་ཡང་ཁོ་ཁ་ཆེ་ན་ཡང་ཁོ་རང་ཁྱབ་བྱས་མང་རུ་འགྲོ་བྱས་ད་རྡོག་རྡོག་ནི་ད་ལྟ་ཁྱོད་རང་ཚོ་གི་ནི་ད་གཤག་བཅོས་ཡག་པོ་བྱེད་མ་ཐུབ་པ་ཡིན་ན་ཁོ་ནི་གཤག་བཅོས་བྱས་པ་ཡིན་ནི་ལམ་ལྷོང་ཆགས་ཡོད་མ་རེད། ཁ་ཆེ་ན་སྐྲན་འདི་འདྲའི་ཆུང་ཆུང་ཅིག་ལྷག་རྒྱུ་འདི་ཁོ་རང་ན་ཕྲ་ཕུང་མང་པོ་བྱས་དེ་ཕྲ་ཕུང་འདི་ཚོ་ནི་སྒོ་ནས་ཡང་གྱེས་རིམ་འགྲོ་བྱས་མང་པོ་ཞིག་བཟོས་འདུག་རོ། ད་ནང་བཞིན་ཁ་ཤས་ཀྱིས་ད་ཀེ་མོ་ཐེ་ར་པི་ལབ་དེ་བྱེད་དགོས་ར། ཀེ་མོ་ཐེ་ར་པི་གི་ནི་ཞན་ཆ་ཤུགས་ཆེ་ཤོས་དེ་ག་རེ་བྱས་ན་ཁོ་སེ་ལེག་ཊིབ་ཡོད་མ་རེད། སེ་ལེག་ཊིབ་ཡོད་མ་ལབ་ན་ཁོ་རང་གི་ནི་ད་ང་ཚོ་ལ་ནི་ལུས་པོ་ལ་དགོས་ཡས་ཀྱི་ཕྲ་ཕུང་འདི་རེད་ཤག་ཀེན་སར་ཕྲ་ཕུང་འདི་རེད་ཤག་ལབ་ནི་དབྱེ་བ་ཕྱེ་ཐུབ་མ་རེད། ཁོ་རང་ནི་མར་ཅིག་ཀེ་མོ་ཐེ་ར་པི་བཏང་ཡོང་དུས་ནི་གཟུགས་པོ་ལ་དགོས་ཡས་ཀྱི་ཕྲ་ཕུང་ཡིན་ན་རེད། གཟུགས་པོ་ལ་ནི་འབྲས་ནད་ཀྱི་ཕྲ་ཕུང་ཡིན་ན་འདི་ཚང་མ་ཁ་ཤས་ནི་ཁོ་རང་གི་མེད་པ་བཟོས་བཞག་པ་རེད། ཁོ་རང་འདི་ཚང་མ་བསད་བཞག་པ་རེད། འདི་བསད་བཞག་གི་ཡོད་པ་ལ་བརྟེན་ནས་ནི་ང་ཚོ་གི་ད་ཀེ་མོ་ཐེ་ར་པི་བྱེད་ཚར་སོང་དུས་ལ་ནི་སོ་སོ་ནི་ཀེ་མོ་ཐེ་ར་པི་ནི་བྱེད་མཁན་ག་ཅིག་གང་ཟག་འདི་གི་ནི་ལུས་ཟུངས་མ་ལག་འདི་ཡང་སྐྱོ་བོ་ཞེ་པོ་ཅིག་ཆགས་ནི་ཅིག་སྐྲ་བུད་འགྲོ་ཡ་དང་ནི་ཟུར་སྐྱོན་མང་པོ་སའིཌ་ཨེ་ཕེག་མང་པོ་ཞེ་པོ་བྱུང་གི་འདུག་འོ་འདི་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་དེང་སང་ཚན་རིག་པ་འདི་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ནི་ད་རྡོག་རྡོག་ཀེན་སར་ལབ་དེ་ག་རེ་རེད་ཟེར་བ་ཡིན་ན་ཕྲ་ཕུང་རྒྱུན་འཁོར་སྟངས་འཛིན་ནི་ཏག་ཏག་བྱེད་མ་ཐུབ་པ་ལ་བརྟེན་ནས་རེད། བྱས་ཙང་འདི་ཡིན་དུས་ནི་ཁོ་རང་ཚོ་གི་སྨན་འདི་ཚོ་ག་ལ་ད་ཁོ་རང་ཚོ་གི་ཀེན་སར་ལ་སྨན་བཟོ་བའི་དུས་ཚོད་སྐབས་དུ་ནི་ཕྲ་ཕུང་རྒྱུན་འཁོར་ལ་ནི་གཞི་བཞག་པའི་ཐོག་ནས་ནི་ཕྲ་ཕུང་རྒྱུན་འཁོར་གྱི་སྟངས་འཛིན་བྱེད་པོ་ག་ལ་སྐྱོན་ཤོར་ནས་ནི་ཁོ་ད་ཀེན་སར་དུ་ཡོང་གི་འདུག་འདི་ལ་ནི་ཊར་གེཊ་བྱས་ནས་འདི་ལ་ཆེད་དམིགས་བྱས་ནས་ནི་སྨན་བཟོ་ཡ་བྱོས་ར། འོ་དེ་འདྲས་ཀྱི་ནི་ཐབས་ཤེས་བྱེད་བསྡད་ཡོད་རེད་ལབ་ཡིན་ར། བྱས་ཙང་ད་ནི་དེ་རིང་ག་ཅིག་ནི་སློབ་ཚན་དེ་ནི་ད་ག་རང་ཡིན་ཡོད། ནི་རྗེས་མ་ད་སློབ་ཚན་འདི་སྐབས་དུ་ང་ཚོ་ད་ཕྲ་ཕུང་གྱེས་རིམ་གྱི་ནི་ཡང་རིམ་པ་གཞན་པ་ཅིག་ད་ཕྲ་ཕུང་ནི་གཟུགས་ཕུང་བཞི་གྱེས་ལ་ནི་མི་ཡོ་སིས་ལབ་རེད་བ། འོ་འདི་རེད་བ། ནི་མི་ཡོ་སིས་དང་ནི་མི་ཡོ་སིས་མཉམ་དུ་ནི་ང་ཚོ་ད་ག་རེ་ཁྲིད་དགོས་བྱེད་དགོས་རེད་ཟེར་ན་ནི་སྐྱེ་འཕེལ་མ་ལག་རེད་བ། རི་པོ་རོ་ཌག་ཤན་ནི་སྐྱེ་འཕེལ་རི་པོ་རོ་ཌག་ཊིབ་སིས་ཊེམ་སྐྱེ་འཕེལ་མ་ལག་འདི་ནི་བསླབ་དགོས་བྱེད་ཀྱི་རེད་ཡོད། བྱས་ཙང་ནི་ད་ང་ཚོ་གི་ནི་རྗེས་མ་སློབ་ཚན་སྐབས་དུ་ནི་གཟུགས་ཕུང་བཞི་གྱེས་བྱས་ནི་རི་པོ་རོ་ཌག་ཤན་ནི་སྐྱེ་འཕེལ་བྱེད་སྟངས་བརྗོད་ར། འོ་དེ་སྐོར་ལ་ནི་ད་སློབ་ཁྲིད་བྱེད་ཡིན་ར། ནི་དེ་རིང་གི་སློབ་ཚན་འདི་ནི་ད་ག་རང་ཡིན། ནི་ཐུགས་རྗེ་གནང་།